ཨོ་ད་བུ་ལུང་བ་གྲོགས་བྲེ་བེ་ཏེ། བརྙན་ལམ་ལ་ང་རང་གི་བུ་མོ་ལ་སློབ་ཁྲིད་བྱས་ཏེ་ད་དེ་རིང་ཐེངས་མ་བརྒྱད་པ་རེད་དོ། ཐེངས་མ་བརྒྱད་པ་རེད། དེ་ནས་ད་དེ་རིང་སྤྱི་ལོ་2024། སྤྱི་ཟླ་བདུན་པའི་གི་ཚེས་པ་29་རེད། གཟའ་ཟླ་བ། ད་རྒྱུན་རིང་པོ་ཅིག་གི་རྗེས་ལ་ད་དེ་རིང་སློབ་ཁྲིད་དེ་ཡང་བསྐྱར་མུ་མཐུད་འགྲོ་གི་ཡོད། ད་ངེད་གཉིས་རྒྱུན་རིང་པོ་ཅིག་གི་སྐད་བཤད་ར་མི་འདྲ་དེ་སྐོར་ལ། ཨ་ནི་འོ་དེ་བྱས་ནས་ད་དེ་རིང་ང་རང་གཉིས་ཁ་སང་གི་འཕྲོ་ནས་མ་ག་ཚོད་ཐུབ་ཐུབ་བྱས་འགྲོ་ཡ་ཡིན། ད་ཁ་སང་སྤྱིར་བཏང་ང་རང་གཉིས་ཀྱི་འགྲོ་བ་མི་སྤྱིར་བཏང་འགྲོ་བ་མི་ག་འདྲ་བྱུང་ཡོད་པ་ར། དེ་བཤད་པ་དང་མཉམ་དུ་ནི་ང་ཚོ་བོད་མི་རིགས་དེ་དམིགས་བསལ་གྱི་བྱུང་སྟངས་འདྲ་བོ་ག་འདྲ་ཅིག་བྱུང་ཡོད་པ་ད་དེ་སྐོར་བཤད་རེད་ར། ད་དེ་བཤད་པའི་སྐབས་ལ་ངེད་གཉིས་ཁ་སང་བཀའ་ཆེམས་ཀ་ཁོལ་མའི་ནང་ལ་ད་བོད་མི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་རེད་ཟེར་ཡག་གི་བཀའ་ཆེམས་ཀ་ཁོལ་མ་གི་སྒྲུང་དེ་ངེད་གཉིས་རབ་བཤད་རེད། རེད་མ་རེད། ཨ་ནི་དེ་ཡིན་དུས་ད་བཀའ་ཆེམས་ཀ་ཁོལ་མ་གི་ནང་ལ་ཁ་སང་ང་ཚོ་གི་བཤད་ཡ་དེ་ག་རེ་ལབ་ན། ཨ་ནི་བོད་མི་རིགས་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་གི་སྤྲེའུ་དང་། ཨ་ནི་བྲག་སྲིན་མོ་ལས་བྱུང་བ་རེད་ཟེར། ད་ང་ཚོ་དེ་བཤད་རེད། སྤྲུལ་པ་སྐོར་བཤད་རེད། རེད་མ་རེད། ད་སྤྲུལ་པ་ལབ་ཡ་དེ་སྤྱིར་བཏང་གཙོ་གཞི་ཅིག་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་ལས་བྱུང་རེད་ལབ་དུས། གཙོ་གཞི་ཅིག་རེད། སྤྱིར་བཏང་ལོ་རྒྱུས་ལ་ཡིན་གཅིག་མིན་གཉིས་སྤྲུལ་པ་གི་རྣམ་གཞག་དེ་ཤེས་དགོས་ཡ་དང་ཁས་ལེན་དགོས་ཡ་གལ་ཡོད་མ་རེད། ཡིན་ན་ལས་ད་ང་ཚོ་གི་བོད་མི་རིགས་བྱུང་སྟངས་ཤེས་ཡོང་དུས་ཙམ་པ་ལ་ཁ་སང་བཀའ་ཆེམས་ཀ་ཁོལ་མ་གི་ནང་ལོགས་ལ་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་ལས་བྱུང་བ་རེད་བཤད་དུས་ལྷ་སྒྲུང་གཅིག་དང་སྦྱར་བྱས་ནས་ཨ་ནི་བོད་དེ་སྤྱན་རས་གཟིགས་ཀྱི་གདུལ་བྱ། ཡང་མིན་ན་སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་པ་སྒྲུབ་ཡག་གི་ཆེད་དུ། ད་སྤྱན་རས་གཟིགས་ཀྱི་སྤྲུལ་པའི་སྐོར་གྱི་སྒྲུང་དེ་ད་བཀའ་ཆེམས་ཀ་ཁོལ་མ་ནང་ལ་བཤད་ཡོད་ར། ད་དེའི་བཤད་སྟངས་འདྲ་བོ་དེ་ནང་ཆོས་དེ་བོད་ལ་དར་ཚར་བའི་གི་རྗེས་ལ་དེའི་སྒྲུང་དེ་ཡང་མིན་ན་དེའི་བཤད་སྟངས་དེ་ད་རྒྱ་གར་གྱི་ལྷ་སྒྲུང་ཧ་ནུ་མན་ཏ་གི་སྒྲུང་དེ་སྦྱར་ནས་བཟོས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དོན་དག་གཙོ་བོ་འདྲ་བོ་དེ་ང་ཚོ་ལོ་རྒྱུས་རང་གི་ཐོག་ནས་ང་ཚོ་དོན་དག་གཙོ་བོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། ང་ཚོས་ཧ་གོ་དགོས་ཡ་དེ་བོད་མི་རིགས་དེ་ཕ་ཨ་ནི་སྤྲེའུ་དང་མ་སྤྲ་ལས་བྱུང་བ་གི་ད་ལོ་རྒྱུས་དེ་ཤེས་དགོས་དེ་ད་དངོས་ཡོད་གནས་ཚུལ་དེ་དེ་ཆགས་བསྡད་ཡོད་རེད། ད་བོད་མི་རིགས་སྤྲ་དང་སྤྲེའུ་ལས་བྱུང་བ་རེད་ལབ་ཡ་གི་བཤད་སྟངས་དེ་ནང་ཆོས་བོད་ལ་མ་དར་བའི་སྔོན་ནས་གནའ་སྔ་མོ་ནས་ད་བོད་པ་གི་ངག་རྒྱུན་ལ་ཨ་ནི་བོད་མི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་རེད་ལབ་ཡ་གི་བཤད་སྲོལ་དེ་ཡོད་པ་དེ་ང་ཚོས་ཧ་གོ་དགོས། ད་དེ་འདྲའི་གི་བོད་མི་རིགས་དེ་སྔོན་མ་སྔོན་མ་བྱས་ནས་ཨ་ནི་སྤྲ་དང་སྤྲེའུ་ལས་བྱུང་བ་རེད་ལབ་ཡ་གི་གནའ་སྔ་མ་གི་བཤད་སྲོལ་དེ་ཡོད་བཞིན་དུ་ཨ་ནི་ནང་ཆོས་དེ་བོད་ལ་དར་ཚར་བའི་རྗེས་ལ་ཨ་ནི་ད་དེའི་བཤད་སྟངས་དེ་ལ་ཡ་ཁ་སྣོན་འདྲ་བོ་ཅིག་བྱས་བྱས་ནས་ཨ་ནི་དེའི་སྤྲེའུ་དེ་ཨ་ནི་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ལབ་ཡ་དེ་ད་ཡ་ཁ་སྣོན་བྱེད་རྒྱུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དངོས་ཡོད་གནས་ཚུལ་དེ་གང་ལྟར་བོད་མི་རིགས་དེ་སྤྲ་དང་སྤྲེའུ་ལས་བྱུང་བ་ཡིན་པ་དེ་དངོས་ཡོད་གནས་ཚུལ་གྱི་ལོ་རྒྱུས་ཆགས་བསྡད་ཡོད་རེད། ད་ང་ཚོ་དེ་ཤེས་ནས་རེད་གོ། ད་སྤྲུལ་པ་གི་གནས་སྟངས་དེ་ཁས་ལེན་མི་ལེན་ལབ་ཡ་དེ་ད་སོ་སོ་ཆགས་བསྡད་ཡོད་རེད་ད། ད་དེ་འདྲ་ཡིན་པའི་ཆ་ནས་འོ་ན་ཐོག་མར་བོད་མི་རིགས་དེ་ང་ཚོ་གི་སྤྲ་དང་སྤྲེའུ་ལས་བྱུང་བ་རེད་ལབ་ཡ་གི་བོད་མི་རིགས་ད་སྤྲེའུ་ལས་བྱུང་ས་གི་བོད་ཀྱི་ཡུལ་གྱི་ས་ཆ་དེ་ག་བ་རེད་ད་དྲི་བ་བཏང་བ་ཡིན་ན་ནི་ས་ཆ་དེ་ག་བ་ཆགས་ཡོད་རེད། ཡར་ཀླུང་མགོན་པོ་རེད། ཡར་ཀླུང་རྩེད་ཐང་མགོན་པོ་རེད། ད་ངེད་གཉིས་སྔོན་མ་ཐེངས་མ་ཁ་ཤས་ཅིག་ལབ་ཚར་ར་དེ། ཨ་ནི་བོད་མི་རིགས་དང་པོ་བྱུང་ས་དེ་ཨ་ནི་ཁྱོད་རང་གི་ལབ་པ་ནང་བཞིན་ཡར་ཀླུང་རྩེད་ཐང་མགོན་པོ་རེད་ལབ་ཡ་དེ་ལ་བྱུང་བ་རེད་ལབ། ད་བོད་མི་རིགས་དང་པོ་བྱུང་ས་དེ། ད་ཡར་ཀླུང་རྩེད་ཐང་མགོན་པོ་རེད་དེ་ག་བ་ལ་ཡོད་རེད་ཟེར་ན། ཨ་ནི་དེང་སང་གི་དབང་དུ་བྱས་ན་བོད་དབུས་གཙང་ཕྱོགས་ཀྱི་ལྷོ་ཁ་གི་ས་ཆ་ལ་ཡོད་རེད་ཟེར། ལྷོ་ཁ་ཕྱོགས་ལ་ཡོད་རེད་ཟེར། ད་སྐབས་དེ་དུས་རྩེད་ཐང་མགོན་པོ་རེད་ལབ་ཡ། ད་ང་ཚོ་བོད་མི་རིགས་དང་པོ་སྤྲ་དང་སྤྲེའུ་ལས་བྱུང་ས་གི་རྩེད་ཐང་མགོན་པོ་རེད་དེ་ག་འདྲ་ཅིག་རེད་ལབ་ན། སྤྲེའུ་མང་པོ་བསྡད་ས་གི་ད་ཤིང་ནགས་མཐུག་པོ་ཡོད་ཡོད་གི་ས་ཆ་ཅིག་རེད། ཨ་ནི་རི་དེ་ལ་ད་སྤྲེའུ་མང་པོ་ནམ་རྒྱུན་བསྡད་ཀྱི་ཡོད་པ་ཤིང་ནགས་མཐུག་པོ་གི་ད་རི་ཅིག་ཡིན་པ། ཨ་ནི་རི་དེ་ནས་སྤྲེའུ་དེ་ཚོ་མར་ཐང་ག་ལ་རིའི་ཁ་ནས་མར་ཐང་ལ་བབས་བྱས་ནས་ཨ་ནི་རྩེད་མོ་རྩེ་གི་ཡོད་པའི་རྒྱུ་མཚན་གྱིས་ཨ་ནི་རྩེད་ཐང་ལ་ཐོགས་པ་རེད་ལབ། ད་ལོ་རྒྱུས་ཁ་ཤས་ནང་ལ་དེ་འདྲ་གི་བཤད་སྟངས་ཡོད་རེད། ད་གང་ལྟར་ག་རེ་ཡིན་ནམ་མིན་ན་གང་ལྟར་བོད་མི་རིགས་སྤྲེའུ་ལས་བྱུང་བའི་གི་བོད་མི་རིགས་དང་པོ་བྱུང་ས་གི་ས་ཆ་དེ་ལྷོ་ཁ་ཡར་ཀླུང་གི་རྩེད་ཐང་མགོན་པོ་རེད་ལབ་དེ་ལ་ཡིན་པ་དེ་ང་ཚོས་ཧ་གོ་གི་རེད། ད་དེ་དྲི་བ་དེ་གི་ལན་དེ་ག་རང་འདྲི་བ་བྱེད་ར། ད་དེ་ནས་ང་ཚོ་གི་སྤྱིར་བཏང་གི་འགྲོ་བ་མི་བྱུང་བ་དེའི་ནང་ནས་བོད་མི་རིགས་དེ་ག་འདྲ་བྱས་ནས་བྱུང་བ། ནི་བོད་མི་རིགས་དེ་ས་ཆ་ག་བ་ལ་བྱུང་བ་ད་དེ་ཚང་མ་ཤེས་ཚར་རེད་མ་རེད། ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་ག་རེ་ཡོད་ཟེར་ན། ནི་བོད་མི་རིགས་དེ་དེ་འདྲ་བྱས་ནས་ས་ཆ་དེ་འདྲ་ཅིག་ལ་བྱུང་ཡོད་པ་ཡིན་ན། ནི་བོད་མི་རིགས་དེ་བྱུང་ནས་ད་ལྟ་བར་ལ་ལོ་ག་ཚོད་ཕྱིན་པ་རེད། ད་དེ་དྲི་བ་ཆགས་ཀྱི་ཡོད་རེད་མ་རེད། ཡང་ད་ཁྱོད་ཀྱིས་ཐོག་མ་དེ་མ་གཏོགས་དེ་དྲི་བ་དེ་ལན་མ་རག་གོ། ད་བོད་མི་རིགས་དེ་བྱུང་ནས་ལོ་ག་ཚོད་སོང་ཡོད་རེད་ཟེར་ན། ད་དེ་ང་ཚོ་གི་ཤེས་དགོས་དེ་དཔེ་གལ་ཆེན་པོ་ཞིག་རེད། ག་རེ་བྱས་ལབ་ན་རྒྱ་ནག་གིས་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱེད་དུས་ཙམ་པ་ལ་ཨ་ནི་བོད་མི་རིགས་དེ་བྱུང་ནས་ལོ་མང་པོ་ཕྱིན་མེད་པ། བོད་ལ་རིག་གཞུང་དང་དཔལ་ཡོན་དེ་ཚོ་དར་ནས་ལོ་མང་པོ་ཕྱིན་མེད་པ། ཨ་ནི་ཁོང་ཚོ་གིས་ཅིག་ག་ཚོད་ཐུབ་ཐུབ་ཀྱིས་བོད་ཀྱི་རིག་གཞུང་དང་དཔལ་ཡོན་མང་པོ་ཅིག་རྒྱ་ནག་ནས་ཡར་དར་ཡོང་བ། ད་དེ་འདྲ་གི་ལོ་རྒྱུས་བོད་པའི་ལོ་རྒྱུས་ལ་འཁྱོག་བརྗོད་བྱས་ནས་བོད་མི་རིགས་ཀྱི་ལོ་རྒྱུས་དེ་མར་མཐོང་རུ་གཏོང་ཡ། ཨ་ནི་རྒྱ་ནག་དང་འབྲེལ་བ་རྩ་བ་ཉིད་ནས་མེད་ཆོག་གི་ལོ་རྒྱུས་མང་པོ་ཅིག་རྒྱ་ནག་དང་མཉམ་དུ་སྦྱར་བྱས་ནས་བོད་པའི་རིག་གཞུང་དང་ཅིག་རིག་པ་དང་རིག་གནས་མང་པོ་ཅིག་ཡར་རྒྱ་ནག་ནས་བྱུང་བ་དེ་འདྲ་འཁྱོག་བརྗོད་བྱེད་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་བོད་མི་རིགས་དེ་བྱུང་ནས་ལོ་ག་ཚོད་ཕྱིན་ཡོད་པ་གི་ལན་དེ་གསལ་པོ་ཅིག་རག་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་དགོས་རེད། དེ་རེད་ད། དེ་ཡིན་དུས་ཙམ་པ་ལ་ད་ལོ་རྒྱུས་ཀྱི་ཐོག་ནས་དངོས་གནས་ཀྱི་ད་ང་ཚོ་གི་བདེན་དཔང་བྱེད་ཐུབ་ཡག་ཨ་ནི་ཅིག་ག་རེ་ཡོད་ཟེར་ན་བོད་མི་རིགས་དང་བོད་ཀྱི་རིག་གནས་དེ་རྒྱ་ནག་གི་སྔོན་ལ་བྱུང་བ་ཅིག་མ་གཏོགས་རྒྱ་ནག་གི་རྗེས་ལ་བྱུང་བ་ཅིག་མ་ཡིན་པ་དེ་ད་ལོ་རྒྱུས་ཀྱི་ཐོག་ནས་ང་ཚོ་ར་སྤྲོད་བྱེད་ཐུབ་ཀྱི་རེད་ཟེར་ལབ། ད་དེ་ག་རེ་བྱས་ནས་རེད་ལབ་ན། ད་སྤྱིར་བཏང་གི་འགྲོ་བ་མི་བྱུང་སྟངས་དེ་ཁ་སང་ང་ཚོ་བཤད་པའི་སྐབས་ལ་འགྲོ་བ་མི་དེ་རྒྱལ་ཁབ་སོ་སོ་གི་ས་ཆ་ནས་ཨ་ནི་ཐུན་མོང་མ་ཡིན་པའི་མི་རིགས་བྱུང་བའི་གི་བཤད་སྟངས་གཅིག་དང་། ཨ་ནི་བཤད་སྟངས་གཞན་དག་གཅིག་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་རིགས་དེ་ཨ་ཧྥེ་རི་ཁ་ནས་བྱུང་བ་གི་བཤད་སྟངས་གཉིས་ཡོད་པ་ཅིག་ཁ་སང་ངེད་གཉིས་ནང་ལབ་ཚར་རེད་མ་རེད། ད་དེ་འདྲ་གི་བཤད་སྟངས་ཡོད་པ་ནང་བཞིན་བོད་ལ་འདྲ་བོ་ཆ་མཚོན་པ་ནས་བོད་མི་རིགས་དེ་བོད་ཀྱི་འགྲོ་བ་མི་དེ་དང་པོ་བོད་རང་ས་ནས་ཐུན་མོང་མ་ཡིན་པའི་ནི་བྱུང་སྟངས་ཅིག་གི་ཐོག་ནས་བོད་མི་རིགས་བྱུང་བ་ཡིན་ནའང་འདྲ། ཡང་མིན་ན་འཛམ་བུ་གླིང་གི་མི་རིགས་གཞན་པ་བྱུང་སྟངས་བཤད་པ་ནང་བཞིན་ཨ་ཧྥེ་རི་ཁ་ནས་ཚུར་བྱུང་བ་ཡིན་ན་འདྲ། ད་བཤད་སྲོལ་དེ་གཉིས་ག་རེ་གི་དབང་དུ་བྱས་པ་ཡིན་ན་གང་ལྟར་བོད་ལ་བོད་ཀྱི་འགྲོ་བ་མི་བྱུང་ཡག་གི་དུས་ཚོད་དེ་ཧ་ལས་པའི་གི་སྔ་བོ་རེད་ལབ་རེད། ད་བོད་དེ་རྒྱ་ནག་གི་སྔོན་ལ་རེད་མ་གཏོགས་རྗེས་ལ་མ་རེད་ལབ་རེད། ད་དེ་མིན་པ་དེ་ག་འདྲ་བྱས་ནས་ང་ཚོ་གི་ར་སྤྲོད་བྱེད་ཐུབ་ཀྱི་རེད་ལབ་ན། དཔེར་ན་ང་ཚོ་གི་ཕ་ཡུལ་ནག་ཆུ་གི་ས་ཁུལ་ནས་རྡོ་ཆས་རྙིང་པ་གི་སྐབས་ཀྱི་ཅ་ལག་མང་པོ་ཅིག་རག་ཡོད་རེད་ད། རྡོ་ཆས་རྙིང་པ་གི་སྐབས་ཀྱི་ཅ་ལག་དེ་ཚོ་ཚན་རིག་པ་དང་ས་གཤིས་རིག་པ་དེ་ཚོ་གིས་བརྟག་དཔྱད་བྱེད་དུས་ཙམ་པ་ལ་དེ་ཚོ་སྤྱི་ལོའི་སྔོན་གྱི་ལོ་3000་ནས་ཁྲི་4་བར་གྱི་ཅ་ལག་ཡིན་པ་དེ་ར་སྤྲོད་བྱེད་དགོས་རེད་ད། རྡོ་ཆས་རྙིང་པ། ད་དེ་ཚོ་རྡོ་ཡི་ཅ་ལག་དང་པོ་གི་དུས་ཚོད་སླེབས་ཚར་དུས་འགྲོ་བ་མི་བྱུང་ནས་ལོ་མང་པོ་འགྲོ་ཚར་གྱི་རེད་བ། ག་རེ་བྱས་ལབ་ན་རྡོ་ཆས་ཀྱི་ཅ་ལག་དེ་ཚོ་མི་ཡི་ཐོན་རྫས་ཅིག་རེད་བ། ད་མི་ཡིས་བཟོས་བཞག་རྒྱུ་ཅ་ལག་ཅིག་རེད་བ། དེ་ག་ནང་བཞིན་སྤྱི་ལོ་2021་ལ་ད་རྒྱལ་སྤྱིའི་གི་ས་ཁམས་རིག་པ་དང་ལོ་རྒྱུས་དང་འབྲེལ་བའི་དུས་དེབ་སྐད་གྲགས་ཆེན་པོ་དེ་ཚོ་གི་ནང་ལོགས་ལ་ཨ་ནི་གནས་ཚུལ་ཅིག་ག་རེ་ཐོན་ཡོད་རེད་ཟེར་ན། འཛམ་བུ་གླིང་གི་ཚན་རིག་པ་དང་གནའ་རྫས་ཞིབ་འཇུག་བྱེད་མཁན་གྱི་རུ་ཁག་ཅིག་གིས་བོད་ཀྱི་རྒྱལ་ས་ལྷ་ས་གི་བྱང་ཕྱོགས་ད་ལྟ་སྟོད་ལུང་སྟོད་ལུང་གི་ཆུ་བཟང་གྲོང་ཚོ་ལ་ཡ་གཅིག་ནི་ཨ་ནི་ག་རེ་རག་ཡོད་རེད་ཟེར་ན། མི་གི་རྐང་རྗེས་དང་ལག་པ་གི་རྗེས་རག་ཡོད་རེད། རྐང་པ་གི་རྗེས་དང་ལག་པ་གི་རྗེས། ད་དེ་འདྲའི་གི་བོད་ཀྱི་རྒྱལ་ས་ལྷ་ས་གི་ཐག་ཉེ་ས་གི་སྟོད་ལུང་གི་ཆུ་བཟང་གྲོང་ཚོ་ནི་ད་མི་གི་རྐང་པ་གི་རྗེས་དང་ལག་པ་གི་རྗེས་རག་རྒྱུ་དེ་ཚོ་ལ་ལོ་ག་ཚོད་ཀྱི་ལོ་རྒྱུས་ཡོད་རེད་ལབ་ན། ལོ་100600་ནས་200,000་བར་གྱི་ལོ་རྒྱུས་ཡོད་རེད་ལབ་ཡོད་ད། དེ་ལབ་དུས་ཙམ་པ་ལ་དཔེར་ན། ད་སྟོད་ལུང་གི་ས་ཆ་དེ་ནི་རྙེད་རྒྱུ་གི་མི་གི་རྐང་རྗེས་དང་ལག་རྗེས་དེ་ཚོ་ནི་ག་རེ་ར་སྤྲོད་བྱེད་ཀྱི་ཡོད་ཟེར་ན། བོད་ལ་འགྲོ་བ་མི་བྱུང་ནས་ལོ་100600་ནས་ལོ་200,000་བར་བྱུང་བ་ར་སྤྲོད་བྱེད་དགོས་ར། ཉུང་ཤོས་ལ་ག་རེ་བྱས་ན་རྐང་རྗེས་ལག་རྗེས་དེ་ཚོ་ལ་ལོ་རྒྱུས་དེ་ག་ཙམ་རིང་པོ་ཡོད་ར། ད་དེ་འདྲའི་གི་རྐང་རྗེས་ལག་རྗེས་དེ་ཚོ་ཡང་གཅིག་གནའ་བོའི་གི་རྦད་དེ་གདོད་མའི་གི་མི་མ་ཡིན་པ། དེ་ཚོ་གི་རྐང་རྗེས་ལག་རྗེས་དེ་ཚོ་ཡང་དེང་རབས་ཀྱི་འགྲོ་བ་མི་གི་རིགས་སུ་གཏོགས་པ། ཁ་སང་ངེད་གཉིས་ག་རེ་ལབ་རེད། ཧོ་མོ་སི་པི་ཡན་ལབ་ཡ་དེ། ད་དེ་འདྲའི་གི་འགྲོ་བ་མི་དེང་དུས་ཀྱི་མི་ལ་སླེབས་བསྡད་རྒྱུ་གི་ཨ་ནི་རྐང་རྗེས་ལག་རྗེས་ཡིན་པ་གི་ད་ཁོང་ཚོ་དོགས་སློང་བྱས་ཡོད་རེད། ཞིབ་འཇུག་ཚོད་དཔག་བྱས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་བོད་ལ་གང་ལྟར་ད་དེང་དུས་ཀྱི་མི་ཧོ་མོ་སི་པི་ཡན་སི་ལབ་ཡ་དེ་བྱུང་ནས་ཡང་གང་ལྟར་བོད་ལ་བྱུང་ནས་ཡང་གང་ལྟར་ལོ་100600་ནས་200,000་བར་གྱི་ལོ་རྒྱུས་ཡོད་དེ་ར་སྤྲོད་བྱེད་དགོས་རེད། ད་དེ་ལབ་དུས་ཚོད་དཔག་བྱས་པ་ཡིན་ན་ཨ་ནི་བོད་ལ་དེང་དུས་ཀྱི་མི་ཁོ་རང་བྱུང་ནས་ད་གང་ལྟར་ཧ་ལམ་ལོ་200,000་འགྲོ་གི་ཡོད་པ་གི་ལོ་རྒྱུས་རིང་པོ་ཡོད་པ་ར། དེ་འདྲ་རེད་ལབ་རེད། དེ་བྱེད་དུས་ང་ཚོ་གིས་ག་རེ་ཤེས་ཐུབ་དགོས་ལབ་ན། གནས་ཚུལ་དེ་སོགས་ཀྱི་ཐོག་ནས་ག་རེ་ར་སྤྲོད་བྱེད་ལབ་ན། བོད་ལ་སྤྱིར་བཏང་གི་འགྲོ་བ་མི་བྱུང་ནས་དེ་ཡང་དེང་དུས་ཀྱི་མི་དང་ཐག་ཉེ་བའི་གི་ད་དེང་དུས་ཀྱི་མི་བྱུང་ནས་ལོ་200,000་ལྷག་གི་ལོ་རྒྱུས་ཡོད་པ་དེ་ཨ་ནི་གོང་ལ་རྙེད་རྒྱུ་གི་རྐང་རྗེས་དང་ལག་རྗེས་དེ་སོགས་ནས་ར་སྤྲོད་བྱེད་ཐུབ་ཀྱི་རེད་ལབ་ད། ད་རྐང་རྗེས་ལག་རྗེས་དེ་སོགས་ད་ཚན་རིག་པས་དེ་ཚོས་བརྟག་དཔྱད་བྱེད་ཡོང་དུས་ག་རེ་ལབ་དགོས་རེད་ཟེར་ན། སྤུ་གུ་ཆུང་ཆུང་ལོ་7་ནས་12་བར་གྱི་ནི་སྤུ་གུ་གི་ཨ་ནི་རྐང་རྗེས་དང་ལག་རྗེས་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་རེད་ལབ་རེད། ད་དེའི་ནང་ལོགས་ལ་ལག་པ་གི་རྗེས་ལྔ་དང་ཨ་ནི་རྐང་པ་གི་རྗེས་ཁག་ཅིག་རག་ཡོད་རེད་ལབ་རེད། དེ་རྐང་རྗེས་ལག་རྗེས་དེ་ཚོ་ཚང་མ་སྤུ་གུ་ལོ་7་ནས་12་བར་གྱི་རྐང་རྗེས་དང་ལག་རྗེས་ཡིན་པ། ད་དེ་ཚོ་བོད་མཐོ་སྒང་ལ། བོད་མཐོ་སྒང་ལབ་དུས་ད་ཊི་བེཊ་ག་ལ་པ་ལ་ཊོ་ལབ་ར། ད་དེ་ལ་འགྲོ་བ་མི་ཡི་རིགས་བྱུང་བའི་གི་ད་དཔང་རྟགས་རྙིང་ཤོས་ཀྱི་གྲས་ཅིག་ལོ་དུས་རིང་ཤོས་ཀྱི་ད་འགྲོ་བ་མིའི་རྐང་རྗེས་དང་ལག་རྗེས་ཅིག་ཆགས་ཀྱི་ཡོད་རེད་ལ་རེད། ད་དེ་འདྲའི་གི་ད་གནའ་རྫས་ཁག་དེ་ཚོ་ནི་ར་སྤྲོད་བྱེད་ཡོང་དུས་ཙམ་པ་ལ། ད་དེ་དང་དེ་འདྲ་བའི་གནའ་རྫས་མང་པོ་ཅིག་ནི་ར་སྤྲོད་ག་རེ་བྱེད་ཐུབ་གི་ལབ་ན། བོད་མི་རིགས་དེ་ཨ་ཧྥེ་རི་ཁ་འདྲ་བོ་གི་ལུང་པ་གཞན་དག་ནས་བྱུང་བ་མ་ཡིན་པ། བོད་རང་གི་ས་ཆ་ནས་ད་ཁ་སང་ང་ཚོས་བཤད་པ་ནང་བཞིན་སྤྲ་དང་སྤྲེའུ་ལས་བྱུང་བའི་གི་མི་རིགས་ཐུན་མོང་མ་ཡིན་པ་ཅིག་ཡིན་པ་གི་ར་སྤྲོད་དེ་མང་བྱེད་ཐུབ་གི་རེད་ལ་རེད། ད་དེ་འདྲ་གི་རྒྱུ་ཆ་འདྲ་བོ་དེ་མང་ཡང་རག་གི་རེད་ལ་རེད། ད་སྤྱིར་བཏང་འཛམ་བུ་གླིང་ལ་འགྲོ་བ་མི་བྱུང་སྟངས་དེ་ཨ་ཧྥེ་རི་ཁ་ནས་བྱུང་ཡག་གི་འགྲོ་བ་མི་གི་རིགས་གཅིག་དང་། ཨ་ནི་ལུང་པ་སོ་སོ་ནས་བྱུང་བའི་འགྲོ་བ་མི་གི་རིགས་གཅིག་གཉིས་བཤད་གི་ཡོད་ར། ད་བོད་ལ་ད་ལྟ་བར་དུ་འགྲོ་བ་མི་གི་ལོ་རྒྱུས་དང་གནའ་རྫས་དེ་ཚོ་ལ་བལྟས་པ་ཡིན་ན། བོད་ཀྱི་མི་རིགས་དེ་བོད་རང་གི་ས་ཆ་ནས་ཐུན་མོང་མ་ཡིན་པའི་མི་རིགས་ཅིག་བྱུང་བ། ད་དེ་འདྲ་གི་དཔང་རྟགས་མང་པོ་རྙེད་ཀྱི་ཡོད་རེད་ཟེར་ལབ་ད། ད་དེ་གནད་དོན་རོ་གཅིག་རེད། ད་དེའི་ལན་དེ་གི་ཉི་མ་མདོར་བསྡུས་ནས་བཤད་པ་ཡིན་ན། ད་གིན་རྒྱ་ནག་གིས་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱས་ནས་བོད་པའི་གི་རིག་གནས་མང་པོ་ཅིག་རྒྱ་ནག་གི་རྗེས་ལ་དར་བ། དེ་ཡང་བོད་པའི་རིག་གནས་མང་པོ་ཅིག་རྒྱ་ནག་ནས་དར་བ་བཤད་ཀྱི་ཡོད་རེད་ལ། དེ་འཁྱོག་བརྗོད་ཡིན་པ་གི་སྐད་ཆ་བདེན་པ་མ་ཡིན་པ་གི་གནས་ཚུལ་གཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། བོད་པའི་གི་ད་དེང་རབས་ཀྱི་ལོ་རྒྱུས་ནང་ལ་མཁས་པ་སྐད་གྲགས་ཆེན་པོ་ཅིག་ནང་མཁས་དབང་ནམ་མཁའི་ནོར་བུ་ལགས་ཅིག་བྱུང་རེད་ཟེར་ངས་ལབ་ས། ད་ཁོ་རང་དགོངས་པ་རྫོགས་ཚར་རེད། ཁོ་རང་གྲོངས་ཚར་རེད་ར། ཁོ་རང་གིས་བོད་པའི་གནའ་རབས་ཀྱི་ལོ་རྒྱུས་དེ་ལ་བཤད་སྟངས་གསར་པ་ལབ་ན་འདྲ། ད་སྔོན་མ་བོད་པའི་གི་ཅིག་དཔལ་ཡོན་དང་མིའི་རིགས་ཀྱི་ལོ་རྒྱུས་བཤད་དུས་ལོ་2000་ཡས་མས་ཅིག་གི་མ་གཏོགས་ལོ་རྒྱུས་ཅིག་བཤད་ཀྱི་ཡོད་མ་རེད། ད་ང་ཚོ་གི་ཆོས་ལུགས་ཀྱི་ཞེན་ཁོག་འདྲ་བོ་བྱེད་ཀྱི་ནི་བོད་པའི་ལོ་རྒྱུས་མང་པོ་ཅིག་ང་ཚོ་གི་དངོས་གནས་ཀྱི་ཡར་ཁུངས་དེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ན་མཁས་དབང་ནམ་མཁའི་ནོར་བུ་གིས་བོད་པའི་ལོ་རྒྱུས་དེ་ཡར་ཁུངས་དེད་འགྲོ་དུས། གང་ལྟར་བོད་ཀྱི་ཤེས་རིག་ཁོ་རང་ལ་ར། བོད་ཀྱི་སི་ཝི་ལའི་ཛེ་ཤོན་གྱི་ལོ་རྒྱུས་དེ་ཁོ་རང་ལ་ལོ་3900་ནས་4000་བར་གྱི་ད་ལོ་རྒྱུས་ཡོད་པ་ཁོ་རང་གི་ར་སྤྲོད་བྱས་ཡོད་རེད་ད། ད་རྒྱ་གར་དང་རྒྱ་ནག་དེ་ཚོ་འཛམ་བུ་གླིང་གི་ང་ཚོ་གི་གནའ་བོའི་དཔལ་ཡོན་བཤད་དུས། སྔོན་མ་གི་རིག་གཞུང་རྙིང་པ་བཤད་དུས་འཛམ་བུ་གླིང་གི་ད་རིག་གཞུང་རྙིང་ཤོས་ཀྱི་གྲས་བཞག་དུས་ག་རེ་བཞག་གི་རེད་ཟེར་ན། ཨི་ཇེབ་བྱས། གྷི་རིས་བྱས། དེ་ནས་མེ་སོ་པོ་ཏ་མི་ཡ་བྱས། དེ་ནས་ཨེ་ཤི་ཡའི་ནང་ལོགས་ནས་རྒྱ་གར་དང་རྒྱ་ནག་དེ་ཚོ་བཞག་གི་ཡོད་རེད། ད་རྒྱ་གར་དང་རྒྱ་ནག་དེ་ཚོ་གི་ཁོ་རང་ཚོ་གི་ག་རེ་ལབ་དགོས་རེད། གནའ་བོ་གི་ག་རེ་ལབ་དགོས་རེད། ལོ་རྒྱུས་བཤད་པ་ཡིན་ན་ལས་ལོ་4000་ཡས་མས་ཀྱི་ལོ་རྒྱུས་མ་གཏོགས་བཤད་ཡ་ཡོད་མ་རེད་ལབ། ད་མཁས་དབང་ནམ་མཁའི་ནོར་བུ་ར། རྒྱ་དཀར་ནག་གཉིས་ལ་ཡང་ད་གང་ལྟར་ལོ་4000་གཡས་གཡོན་གྱི་ལོ་རྒྱུས་མ་གཏོགས་བཤད་ཡ་ཡོད་མ་རེད་ལབ། ད་ཆབ་མདོ་གི་ས་ཆ་ཁ་རོབ་ལབ་ཡ་གི་ས་ཆ་དེ་ནས་ཐོན་པའི་བོད་ཀྱི་གནའ་རྫས་མང་པོ་ཅིག་ནི་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། ད་བོད་ལ་དཔལ་ཡོན་དར་བྱས་ནས་གང་ལྟར་ལོ་4000་གཡས་གཡོན་གྱི་ལོ་རྒྱུས་ཡོད་པ། ད་དེ་འདྲའི་གི་གནའ་རྫས་མང་པོ་ཅིག་གི་ཐོག་ནས་ག་རེ་ར་སྤྲོད་བྱེད་ཐུབ་ཀྱི་ཡོད་རེད་ཟེར་ན། ཆབ་མདོ་ཁ་རོབ་གཙོས་པའི་གི་ད་བོད་ཀྱི་ས་ཆ་ཁག་ཅིག་ནས་གནའ་རྫས་རྙིང་པ་མང་པོ་ཅིག་རྙེད་པ་དེ་ཚོ་ནི་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། བོད་ཀྱི་དཔལ་ཡོན་དེ་ལ་ལོ་6000་ཡས་མས་ཀྱི་ལོ་རྒྱུས་ཡོད་པ། ལོ་6000། ད་དེ་མི་རིགས་ཅིག་མིའི་རིགས་བྱུང་ནས་ལོ་6000་བཤད་ཀྱི་ཡོད་མ་རེད་ད། མི་བྱུང་ནས་སི་ཝི་ལའི་ཛེ་ཤོན་ཆགས་ནས་ར། སི་ཝི་ལའི་ཛེ་ཤོན་ལབ་ཡ་དེ་ད་གྲོང་ཁྱེར་ཆགས་ཚར་བ་ར། ཨ་ནི་ད་ལྕགས་ཆས་ཀྱི་དུས་རབས་དར་ཚར་བ། ད་དེ་ཚོ་ད་སི་ཝི་ལའི་ཛེ་ཤོན་བྱུང་བའི་དཔང་རྟགས་འདྲ་བ་ཅིག་ར། ད་དེ་འདྲའི་བོད་མི་རིགས་བྱུང་གྲོང་ཁྱེར་ཆགས། དཔལ་ཡོན་སི་ཝི་ལའི་ཛེ་ཤོན་དར་བྱས་ནས་ད་གོང་ད་ལོ་6000་ཡས་མས་སོང་ཡོད་པ་དེ། ཨ་ནི་ཆབ་མདོ་ཁ་རོབ་ནས་ཐོན་པའི་གནའ་རྫས་ལ་སོགས་པ་གནའ་རྫས་མང་པོ་ཅིག་གིས་ར་སྤྲོད་བྱེད་ཀྱི་ཡོད་རེད་ལབ་རེད། དེ་འདྲ་ཡིན་པའི་ཆ་ནས་མདོར་བསྡུས་ན་བོད་དེ་ད་གནའ་བོའི་གི་དཔལ་ཡོན་དར་སྔ་བའི་གི་རྒྱལ་ཁབ་ཅིག་དང་ལུང་པ་ཅིག་དང་། དཔལ་ཡོན་དར་བ་དེ་ཡང་བོད་རང་ས་ནས་རང་རྐྱ་འཕེར་བ་བྱེད་བྱས་ནས་དར་ཡོང་བ་ཅིག་རེད་མ་གཏོགས། རྒྱ་ནག་ནས་ཡར་དཔེ་ལེན་ཡོང་བ་འདྲ་བོ་དང་། རྒྱ་ནག་ནས་ཡར་འཁྱེར་ཡོང་རྒྱུ་དེ་འདྲ་མ་རེད་ལབ་རེད། ད་སྤྱིར་བཏང་འགྲོ་བ་མི་ཚང་མ་ལ་མི་རིགས་གཅིག་གཅིག་ལ་དཔེ་ལེན་ཡོང་རྒྱུ་འཁྱེར་ཡོང་རྒྱུ་ཏག་སེ་ཏག་སེ་ཡོད་རེད། ད་དེ་བོད་ལ་ཡོད་རེད། ཁོ་རྒྱ་ནག་ནས་ཏག་སེ་དར་བ། རྒྱ་གར་ནས་དར་བ་ཡོད་ར། དེ་ནང་བཞིན་བོད་ནས་མར་རྒྱ་ནག་ལ་དར་བ་དང་ཚུར་རྒྱ་གར་ལ་དར་བ་ཡོད་ར། དེ་འགྲོ་བ་མི་རིགས་ཚང་མ་གི་གཅིག་གིས་གཅིག་ལ་དཔེ་བལྟས་ནས་རིག་གཞུང་ལ་ཤུགས་རྐྱེན་སླེབས་པ་དེ་ཡོད་རེད་ལབ་རེད། ཡིན་ན་བོད་ཁོ་རང་གི་དངོས་གནས་ཀྱི་ད་རིག་གཞུང་གི་ཨ་མ་འདྲ་བོ་དེ་བོད་རང་ས་ནས་དར་ནས་རང་རྐྱ་འཕེར་བའི་གི་བོད་མི་རིགས་ཀྱི་དཔལ་ཡོན་ཅིག་རེད་མ་གཏོགས་རྒྱལ་ཁབ་གཞན་དག་ཅིག་ནས་འཁྱེར་ཡོང་རྒྱུ་མ་རེད། ད་དེ་ང་ཚོས་ཧ་གོ་དགོས་དེ་གལ་ཆེན་པོ་རེད། ད་དེ་འདྲ་བྱས་ནས་མར་ངེད་གཉིས་དྲི་བ་དེ་ལ་ཕྱོགས་བསྡོམས་ཅིག་བརྒྱབ་པ་ཡིན་ན། ཉུང་ཤོས་ལ་ཡང་བོད་ཀྱི་དཔལ་ཡོན། བོད་ཀྱི་སི་ཝི་ལའི་ཛེ་ཤོན་ལབ་ཡ་དེ་ལ་ལོ་5000་ལྷག་གི་ལོ་རྒྱུས་ཡོད་པ་དེ་ང་ཚོ་གིས་ར་སྤྲོད་བྱེད་ཐུབ་ཀྱི་རེད། དེ་འདྲའི་ར་སྤྲོད་བྱེད་ཐུབ་པའི་ཐོག་ནས་ཨ་ནི་རྒྱ་ནག་གི་བོད་ཀྱི་རིག་གནས་དང་དཔལ་ཡོན་མང་པོ་ཅིག་རྒྱ་ནག་ནས་ཡར་དར་རེད། བོད་ཀྱི་རིག་གནས་དང་དཔལ་ཡོན་རྒྱ་ནག་ལས་དར་ཆེ་རེད་ལབ་ཡ་གི་འཁྱོག་བརྗོད་དེ་ཚོ་ལ་ལན་ང་ཚོ་གིས་དེ་འདྲ་བྱས་ནས་རྒྱབ་ཐུབ་ཀྱི་ཡོད་རེད་ལབ་རེད། ད་དེ་བྱེད་དུས་དེ་རིང་ངེད་གཉིས་ཉུང་ཉུང་ཅིག་མ་གཏོགས་ཤེས་ཐུབ་ཡོད་མ་རེད། དེའི་སྐོར་ལ་ར། ད་ཅིག་ལོ་དུས་འདྲ་བོ་ཅིག་གནད་འགག་གནད་འགག་འདྲ་བོ་ཅིག་ཤེས་ར། ད་འདི་ཚོའི་གནད་དོན་འདི་ཚོ་ང་ཚོ་གི་ད་ལྟ་འཐབ་རྩོད་ཀྱི་ནང་ལོགས་ལ་ད་ལས་འགན་གལ་ཆེན་པོ་ཅིག་རེད། གཅིག་ནས་ར། གཉིས་ནས་ང་ཚོའི་ལོ་རྒྱུས་ཆགས་བསྡད་ཀྱི་ཡོད་ར། ང་ཚོ་གི་ལོ་རྒྱུས་ལབ་དུས་ང་ཚོ་རེད་དོ། ང་ཚོ་འདྲ་བོ་ཆ་བཞག་ན་ད་ནང་མི་གཅིག་ར། ཡིན་ན་ང་ཚོ་ནང་མི་གཅིག་ཡིན་པ་ཡིན་ན་ལས་ང་ཚོ་ལ་མི་རིགས་གཅིག་ཡོད་ར། ང་ཚོ་གི་མི་རིགས་དེ་ལ་ག་རེ་ལབ་རེད། བོད་པ། བོད་མི་རིགས་ར། དེ་ང་ཚོའི་མི་རིགས་ར། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། བོད་ཀྱི་པར་ཡོང་དང་བོད་ཀྱི་མི་རིགས་ག་འདྲ་ཅིག་བྱུང་བ་གི་ལོ་རྒྱུས་དེ་སུའི་ལོ་རྒྱུས་རེད། ང་ཚོ་གི་ལོ་རྒྱུས་ར། བོད་མི་རིགས་ཀྱི་ལོ་རྒྱུས། ང་ཚོ་མི་སྒེར་རེ་རེ་གི་ལོ་རྒྱུས་ཆགས་ཡོད་དུས། ད་དེ་ལ་ང་ཚོ་གི་སློབ་སྦྱོང་བྱེད་ཡ་དེ་ཕྱོགས་གཅིག་ནས་ང་ཚོ་གི་ལས་འགན་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་རྒྱ་ནག་གིས་བོད་པའི་ལོ་རྒྱུས་འཁྱོག་བརྗོད་བྱེད་ཀྱི་ཡོད་དུས། དེ་བས་ཀྱང་བོད་པའི་ལོ་རྒྱུས་ལ་ང་ཚོ་གི་སློབ་སྦྱོང་བྱེད་ཡ། ཞིབ་འཇུག་བྱེད་བྱས་ནས་མི་རིགས་གཞན་དག་ལ་ཕར་གསལ་པོ་བྱས་ཏེ་ར་སྤྲོད་བྱེད་ཐུབ་ཡ། བོད་པ་ནང་ལོགས་ལ་ཡང་ཅིག་དྲན་གསོ་བྱེད་བྱས་ནས་སྐུལ་མ་གཏོང་ཐུབ་ཡ། དེ་ད་ང་ཚོ་གི་ལས་འགན་གལ་ཆེན་པོ་ཅིག་རེད་ལབ་རེད། ད་ང་རང་གཉིས་ཀྱི་ངའི་ཕ་གཉིས་ཀྱི་འདི་འདྲའི་སློབ་ཚན་བཤད་བསྡད་དེ་ཡང་ད་དེ་འདྲའི་གི་ལས་འགན་གལ་ཆེན་པོ་དེ་གི་ག་རེ་རེད། ཆ་ཤས་ཅིག་རེད་མ་རེད། དེ་ཆགས་བསྡད་ཡོད་རེད། ད་ཁྱེད་ཚོ་འདྲ་བོ་ཡིན་ན་སྐད་ཡིག་ཡག་པོ་ཡོད་ར། ཡིན་གཅིག་གི་མི་རིགས་གཞན་དག་ལ་ད་སོ་སོའི་ལོ་རྒྱུས་དེ་ཡག་པོ་ཅིག་ཤེས་པ་ཡིན་ན། ཨ་ནི་གཞན་དག་ལ་བཤད་ཡ་ལ་ཕན་ཐོགས་ཡོང་གི་ར། ཤེས་ཐུབ་གི་ར། ཤེས་ན་ཨ་ནི་བོད་དེ་མི་རིགས་གཞན་པ་དེ་ཚོ་གོ་བོད་དེ་རྒྱ་ནག་གི་ཆ་ཤས་རེད་མི་འདུག་བསམ་གྱི་ར་སྤྲོད་བྱེད་ཐུབ་གི་ར། དཔེ་ཆ་བཞག་ན་ཁྱོད་རང་སྔོན་མ་ད་ལྟ་སི་ཁེའུ་སློབ་གྲྭ་ལ་འགྲོ་དུས་ཙམ་པ་ལ་ཁྱེད་ཚོ་རང་སྦྱོང་མང་པོ་ཅིག་སོ་སོའི་མི་རིགས་དང་སྤྱི་ཚོགས་དང་འབྲེལ་བ་ཡོད་རྒྱུ་རང་སྦྱོང་མང་པོ་སླེབས་གི་འདུག་ཨ་ནི་སོ་སོ་གི་མི་རིགས་ལོ་རྒྱུས་ཏོག་ཙམ་ཤེས་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད། གཅིག་ནི་ཁྱོད་རང་གི་རང་སྦྱོང་དེ་ལས་སླ་པོ་ཆགས་ཀྱི་ཡོད་རེད། གཉིས་ནི་ཁྱོད་རང་གི་རང་སྦྱོང་དེ་བརྒྱུད་ནས་སོ་སོའི་དགེ་རྒན་ལ་སོ་སོའི་མི་རིགས་ཀྱི་ལོ་རྒྱུས་དེ་ངོ་སྤྲོད་བྱེད་ཐུབ་ཀྱི་ཡོད་རེད་མ་རེད། འོ་ད་དེ་འདྲ་འདྲ་བོ་རེད། རྒྱ་ནག་གི་བོད་བར་གྱི་རིག་གཞུང་ནང་དུ་ཚང་མ་བསུབ་དུས་སྐབས་དུ་རིག་གཞུང་ཁ་ཤས་དཔེ་བཞག་ན་ག་རེ་དུག་ལོག་དང་ཁ་ལག་དང་ག་རེ་སྐུ་དེ་འདྲ་འགྲོ་ཡིན་ན་རྐུ་མ་རྒྱག་ཐབས་བྱུང་བ་རེད། རྐུ་མ་ག་ནས་རེད། བོད་བར་གྱི་རིག་གཞུང་ཁོང་ཚོས་རྐུ་མ་རྒྱག་ནས་རྒྱ་ནག་གི་རིག་གཞུང་རེད་ལབ། བྱེད་ཀྱི་ཡོད་རེད་པས་ལབ་ཡིན་པས། ད་དེ་ཁོང་ཚོ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ད་ཅ་ལག་དེ་ཡིན་གཅིག་མིན་གཉིས་ཁོ་རྡོག་རྡོག་མ་ད་འཁྱེར་ཐུབ་པ་ད་དཔེ་མང་པོ་འཁྱེར་ཚར་ར། ཁོང་ཚོ་གིས་འཁྱེར་མ་ཐུབ་ཡིན་ན་ཁོང་ཚོ་གིས་ད་འཁྱོག་བརྗོད་བྱེད་ཡ་ལ། དཔེར་ན་བོད་པའི་གི་རིག་གནས་མང་པོ་ཅིག་རྒྱ་ནག་ནས་ཡར་དར་རེད་ལབ་ཡ་ར། བོད་དེ་རྒྱ་ནག་གི་ཆ་ཤས་རེད་ལབ་ཡ་ར། བོད་རྒྱ་ནག་གི་ཆ་ཤས་རེད་ལབ་ཡ་དེ་ཚིག་ལབ་དུས་ཚིག་ཉུང་ཉུང་ཅིག་མ་གཏོགས་ཡོད་མ་ར། དེ་ལབ་ཚར་དུས་ག་རེ་ཆགས་དགོས་རེད། བོད་ཀྱི་ཡོད་ཚད་ཚང་མ་རྒྱ་ནག་གི་ཡིན་ལབ་ཚར་ར། རེད་མ་རེད། ཨ་ནི་དེའི་ཚིག་དེ་ཁོ་རང་ཚབས་ཆེན་པོ་རེད་འདུག་ད་བོད་དེ་རྒྱ་ནག་གི་ཆ་ཤས་མ་རེད་ཕར་ར་སྤྲོད་བྱེད་ག་ལ་འགྲོ་དུས་ཙམ་པ་ལ་བོད་རྒྱ་ནག་ཆ་ཤས་མ་རེད་ལབ་ཀྱི་འདུག་འཁྲུག་པ་བརྒྱབ་ན་འགྲིག་མ་ར། ག་རེ་དགོས་རེད། ལོ་རྒྱུས་རེ་རེ་ནས་བོད་དེ་རྒྱ་ནག་གི་ཆ་ཤས་མ་ཡིན་པ་ལ་སྒྲུབ་དུས། ཨ་ནི་བོད་ཀྱི་ཁ་ལག་རྒྱ་ནག་གི་མ་ཡིན་པ། བོད་ཀྱི་དུག་ལོག་རྒྱ་ནག་གི་མ་ཡིན་པ། བོད་ཀྱི་མི་རིགས་རྒྱ་ནག་གི་མ་ཡིན་པ། ལོ་རྒྱུས་རེ་རེ་གི་ཐོག་ནས་ང་ཚོས་ར་སྤྲོད་བྱས་ནས་ཨ་ནི་བོད་ཀྱི་རྒྱ་ནག་ཆ་ཤས་མ་ཡིན་པ་སྒྲུབ་དགོས་ར། དེ་བྱེད་དུས་ཨ་ནི་ལོ་རྒྱུས་དེ་ཤེས་ཡ་དེ་གལ་ཆེན་པོ་རེད། ད་རྒྱ་ནག་ལ་རྩོད་པ་རྒྱབ་དགོས་ན་རེད་མ་རེད། འོ་དེ་ཆགས་ཀྱི་རེད། ད་དེ་ཁྱོད་རང་གི་ལབ་ཡ་དེ་དཔེ་གལ་ཆེན་པོ་ཅིག་ལབ་སོང་། ད་རྒྱ་ནག་གི་བོད་པའི་གི་ལོ་རྒྱུས་རེ་རེ་ནས་རྐུ་མ་རྒྱག་གི་ཡོད་ན་འདྲ། འཁྱོག་བརྗོད་བྱེད་ཀྱི་ཡོད་ན་འདྲ། རྡོག་རྡོག་དེ་ནག་སུབ་གཏོང་བའི་ཐབས་ཤེས་བྱེད་དགོས་ར། ད་དེ་ཁྱོད་རང་དཔེ་ཡག་པོ་ལབ་རེད། ནག་སུབ་གཏོང་བའི་ཐབས་ཤེས་བྱེད་དགོས་རེད། ད་ལྟ་འཛམ་བུ་གླིང་གི་དངོས་གནས་ཀྱི་ལོ་རྒྱུས་ནང་ལོགས་ལ་ང་ཚོ་མར་བཙལ་ག་འགྲོ་བ་ཡིན་ན་གནའ་བོའི་གི་པར་ཡང་རྙིང་པ་གི་ནང་ལོགས་ལ་བོད་དེ་ཡར་ཚུད་དགོས་ཡ་རེད་བརྗོད་ར། གནའ་བོའི་གི་Ancient Civilization གི་ལོ་རྒྱུས་རྙིང་ཤོས་ཀྱི་ནང་ལོགས་ལ་བོད་སླེབས་དགོས་ཡ་རེད་བརྗོད་ར། ད་ལོ་རྒྱུས་ལྟ་ན་ཡིན་ན་ཡོད་མ་རེད། ད་ལྟ་དེ་མེད་པ་དེ་ག་རེ་བྱས་ནས་རེད་ལབ་ན། རྒྱ་ནག་གིས་བོད་པའི་ལོ་རྒྱུས་ཚང་མ་བསུབ་བྱས་ནས་འཛམ་བུ་གླིང་ནང་ལོགས་ནས་ར། རྒྱ་ནག་ཁོ་རང་ཁོངས་གཏོགས་ལ་འཁྱེར་འགྲོ་དུས་ཙམ་པ་ལ་བོད་པའི་ལོ་རྒྱུས་ལ་ས་ཆ་ཡོད་མ་རེད་ད། ཨ་ནི་འཛམ་བུ་གླིང་གི་ལོ་རྒྱུས་ནས་བཙལ་ག་འགྲོ་ན་བོད་ལབ་ཡ་དེ་རྒྱ་ནག་གི་ཆ་ཤས་ཡིན་པ་འདྲ་བོ་ཅིག་མ་གཏོགས་བོད་དེ་བོད་ཡིན་པ་གི་ལོ་རྒྱུས་ཅིག་རག་གི་ཡོད་མ་རེད། རེད་མ་རེད། དེ་རྒྱ་ནག་གི་བོད་པའི་ལོ་རྒྱུས་བསུབ་སྟངས་རེད། ནག་བསུབ་གཏོང་སྟངས་ཁྱོད་རང་ལབ་ཡ་དེ་རེད། ད་དེ་འདྲ་བྱས་བྱས་ནས་ང་ཚོའི་བོད་པའི་ལོ་རྒྱུས་སྦྱོང་ནས་ད་ལྟ་བོད་པ་མང་པོ་ཅིག་སེམས་ཤུགས་ཆག་བསྡད་ཡོད་ར། བོད་དེ་ད་ལྟ་གནས་སྟངས་སྐྱོ་བོ་ཡོད་དུས་སེམས་ཤུགས་ཆག་བསྡད་ཡོད་ར། ཨ་ནི་བོད་པའི་ལོ་རྒྱུས་དེ་ཚོ་ཡག་པོ་སྦྱོང་བ་ཡིན་ན་བོད་ཀྱི་སྔོན་མ་གི་མི་རིགས་དང་ལོ་རྒྱུས་དེ་ཚོ་དཔེ་རླབས་ཆེན་པོ་ཡོད་པ། གཟི་བརྗིད་ཡོད་པ་ཅིག་རག་དུས་ཙམ་པ་ཨ་ནི་ཡང་སོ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 ་སེམས་ཤུགས་འཕར་ཡ་ཡོད་ར། བོད་བཙན་པོ་གི་སྐབས་ཀྱི་བོད་ཀྱི་ཅིག་དྲག་པོ་དམག་གི་གོ་མཚོན་དང་ཅིག་དམག་གི་མཚོན་ཆ་དང་ཨ་ནི་དུག་ལོག་དང་ཨ་ནི་ཁྲིམས་སྒྲིག་གཞི་དང་ད་བོད་ཀྱི་ཅིག་དཔའ་བློ་ཁོག་དང་དེ་ཚོར་བསམ་བློ་གཏོང་བ་ཡིན་ན་ད་ཕྱོགས་མང་པོ་ནས་ཨ་ནི་བོད་དེ་རྒྱ་ནག་གི་སྔོན་ལ་ཡོད། ད་སྔོན་མ་ལྷག་པར་དུ་དུས་རབས་བདུན་པ་བརྒྱད་པ་གི་ནང་ལོགས་ལ་བོད་ཀྱི་སྟོབས་ཤུགས་ཡིན་ན་འདྲ། བོད་ཀྱི་རིག་གནས་ཡིན་ན་འདྲ། མི་ཡི་རྣམ་དཔྱོད་ཡིན་ན་འདྲ། མང་པོ་ཅིག་རྒྱ་ནག་གི་སྔོན་ལ་ཡོད་རེད་མ་གཏོགས་རྒྱ་ནག་གི་རྗེས་ལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ལོ་རྒྱུས་ཀྱི་ར་སྤྲོད་བྱེད་ཐུབ་ཡ་ཅིག་རེད། དེ་ཚོ་ནི་ག་རེ་ང་ཚོ་གི་རྒྱ་ནག་ལ་ལན་རྒྱབ་ཐུབ་དགོས་ལབ་ན། རྒྱ་ནག་གི་སྔོན་མ་བོད་དེ་རྗེས་ལུས་རེད། ཀླ་ཀློ་རེད་ལབ་ཡ་དེ་བདེན་པ་མ་ཡིན་པ། བོད་དེ་སྔོན་མ་ཀླ་ཀློ་དེ་རྗེས་ལུས་མ་ཡིན་པ། དུས་རབས་བདུན་པ་བརྒྱད་པའི་སྐབས་ལ་ཡར་ཐོན་དང་སྟོབས་ཤུགས་ཆེ་ཤོས་ཀྱི་ཨེ་ཤི་ཡ་གི་ནང་ལོགས་ཀྱི་ད་མི་རིགས་ཅིག་ཡིན་པ་དེ་བདེན་དཔང་བྱེད་དགོས་རེད། ད་དེ་དྲི་བ་དེ་གི་ལན་དེ་དེ་ག་རང་ཅིག་ཞུ་ར། དེ་དྲི་བ་ཅིག་ད་སྐར་མ་ག་ཚོད་འགྲོ་ཤག་སྐར་མ་འགའ་རང་འགྲོ་ཚར་ཤག་ད། ད་དེ་ནས་ངེད་གཉིས་དྲི་བ་གཅིག་ལ་ལན་རྒྱག་དེ་ནས་བཞག་དགོས་མ་རེད། དྲི་བ་གཅིག་ལ་ལན་རྒྱག་དེ་ནས་བཞག་གི་ད་ར། འགྲིག་ས་ར། རིང་འགྲོ་ན་ཡང་མིག་ལྟ་ཡི་ཉུང་གི་ད་ངེད་གཉིས་དེ་ར་སི་བཞག་ར། ད་དེ་ནས་དྲི་བ་གཞན་པ་གཅིག་ག་རེ་ཡོད་རེད་ཟེར་ན། བོད་མི་རིགས་དེ་ད་ག་འདྲ་བྱས་ནས་བྱུང་བ། ག་བ་ལ་བྱུང་བ། ག་དུས་བྱུང་བ་ཤེས་ཚར་ར། རེད་མ་རེད། ད་ངེད་གཉིས་བོད་མི་རིགས་བྱུང་སྟངས་ཤེས་ཚར་རེད། ག་དུས་བྱུང་བ་ཤེས་ཚར་རེད། དེ་བྱུང་ས་ས་ཆ་ག་བ་ཡིན་པ་ཤེས་ཚར་རེད། ད་དྲི་བ་གཅིག་ག་རེ་ལྷག་རེད་ཟེར་ན། ཨ་ནི་ལོ་རྒྱུས་ཀྱི་ནང་ལོགས་ལ་བོད་ཀྱི་མི་འབོར་དེ་ག་ཚོད་ཡོད་རེད། མི་འབོར་ལབ་ན་ག་རེ་རེད། དབྱིན་ཇིའི་ཚིག་ནང་ལོགས་ལ་པོ་པུ་ལེ་ཤོན། མིའི་གྲངས་ཀ་དེ་ག་ཚོད་ཡོད་རེད་ལབ། ད་ཡང་དྲི་བ་གཅིག་ཆགས་ཀྱི་ཡོད་རེད། རེད་མ་རེད། ད་ཡོངས་གྲགས་ལ་ང་ཚོ་གི་བོད་ཀྱི་མི་འབོར་དེ་ག་ཚོད་ཡོད་རེད་ལབ་དགོས་རེད། ས་ཡ་6། ས་ཡ་6ལབ་དགོས་རེད། ཁྱོད་རང་ལབ་རྒྱུ་ཏག་ཏག་6་མི་ལི་ཡན་བཤད་དགོས་རེད་ཡོངས་གྲགས་ལ། ད་དེ་ང་ཚོའི་བཤད་སྟངས་ཅིག་རེད། ད་ལོ་རྒྱུས་ནང་ལོགས་ལ་མར་འགྲོ་བ་ཡིན་ན། དེ་ལས་རྦད་དེ་གྲངས་ཀ་མང་ཡོད་རེད། ད་དེ་ག་འདྲ་ཡོད་རེད་ལབ་ན། ང་ཚོས་སྤྱིར་བཏང་ནམ་རྒྱུན་དེང་སང་བཤད་ཡ་ལ། བོད་ལ་མི་འབོར་ག་ཚོད་ཡོད་རེད་ལབ་དུས་ང་ཚོས་ལན་རྡོག་རྡོག་ཅིག་ག་རེ་རྒྱག་དགོས་རེད་ཟེར་ན། ཁྱོད་རང་ལབ་ན་ས་ཡ་6ཡོད་རེད་ལབ་དགོས་རེད། ཡིན་ནའི་ལོ་རྒྱུས་ནང་ལོགས་ལ་བལྟས་པའི་སྐབས་ལ་བོད་ཀྱི་མི་འབོར་དེ་ས་ཡ་6མ་གཏོགས་བྱུང་མ་མྱོང་བ་མ་རེད། བོད་ཀྱི་ལོ་རྒྱུས་ནང་ལོགས་ལ་མར་བརྩི་ཡ་འགྲོ་བ་ཡིན་ན། བོད་ཀྱི་མི་འབོར་དེ་ས་ཡ་70བར་དུ་བྱུང་མྱོང་བ། ད་ས་ཡ་70ལབ་ན་ག་ཚོད་མང་པོ་རེད་ར། ར། ཧ་ལས་པ་མང་པོ་ར། ད་ལྟ་ང་ཚོ་ས་ཡ་6བཤད་དགོས་ར། ལོ་རྒྱུས་ནང་ལ་ཡར་བལྟས་པ་ཡིན་ན་བོད་དེ་མི་འབོར་མང་བའི་སྐབས་ལ་ས་ཡ་70བྱུང་བ་གི་ལོ་རྒྱུས་ཡོད་རེད། ད་དེ་ལོ་རྒྱུས་དེ་ག་འདྲ་བྱས་ནས་ཡོད་རེད་ཟེར་ན། དེ་ང་ཚོ་གི་ཚོད་དཔག་བྱེད་དགོས་མ་རེད། དངོས་གནས་ཚུལ་ལོ་རྒྱུས་ཀྱི་ག་འདྲ་བྱས་ར་སྤྲད་དགོས་རེད་ཟེར་ན། བོད་ཀྱི་མི་འབོར་དེ་བོད་བཙན་པོ་གི་སྐབས་ལ་Tibetan Empire ལབ་ར། རེད་མ་རེད། བོད་བཙན་པོའི་དུས་ཚོད་ལ་ར། བོད་ཀྱི་བཙན་པོ་དཔེར་ན་སྲོང་བཙན་སྒམ་པོ་ནས་ད་ཁྲི་སྲོང་ལྡེ་བཙན་དེ་ཚོའི་སྐབས་ལ། ད་ཁྲི་སྲོང་ལྡེ་བཙན་སྐབས་འདྲ་ནི་བོད་སྟོབས་ཤུགས་ཆེ་ཤོས་བྱུང་ར། དེ་ཚོའི་དུས་ཚོད་ལ་དམག་གི་གྲངས་ཀ་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན་ལས་ད་ཧ་ལས་པའི་གི་ད་ཤུགས་ཆེན་པོ་ཡོད་བ། དམག་གི་གྲངས་ཀ་དེ་ག་ཚོད་མང་པོ་ཡོད་བ་ནི་ཨ་ནི་མི་འབོར་དེ་དེ་ལས་ཀྱང་མང་ཡོད་བ་དེ་ར་སྤྲོད་བྱེད་ཐུབ་རེད་ལ། དཔེར་ན་བོད་ཀྱི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་དུས་ལ་རྒྱ་གར་ལ་ཚུར་དམག་རྒྱག་པ་རེད་ར། མར་རྒྱ་ནག་ལ་དམག་རྒྱག་པ་རེད། རྒྱ་གར་གྱི་ཆུ་མོ་གངྒཱ་ལབ་ཡ་ཅིག་འདུག་ཨ། ད་གངྒཱ་རི་ཝར་ལབ་ཡ་དེ་ར། ཆུ་མོ་གངྒཱ། ཆུ་མོ་གངྒཱ་བར་དུ། ད་ཁྱོད་དྲན་དགོས་ཀྱི་མ་རེད། སྔོན་མ་འགྲོ་མྱོང་རེད་དེ་སོ། ཆུ་མོ་གངྒཱ་བར་དུ་བོད་པའི་དམག་རྒྱག་པ་རེད། མར་རྒྱ་ནག་གི་རྒྱལ་ས་བར་དུ་དམག་རྒྱག་པ་རེད། ད་དེའི་དུས་ཚོད་ལ་བོད་ཀྱི་དམག་དེ་ག་འདྲ་འདྲ་བོ་ཡོད་རེད་ཟེར་ན། རྒྱ་གར་གྱི་རྡོ་རྗེ་གདན་ནས་ད་བོད་ཀྱི་སངས་རྒྱས་ཀྱི་རིང་བསྲེལ་ལེན་པའི་སྐབས་ལ། སངས་རྒྱས་ཀྱི་རིང་བསྲེལ་ལབ་ན། སངས་རྒྱས་དགོངས་པ་རྫོགས་འགྲོ་དུས་ཙམ་པ་ལ། སྐུ་ལུས་མེ་ལ་སྲེག་དུས་ཀྱི་ད་རུས་པ་གི་ཐལ་བ་གི་ནང་ལོགས་ནས་རྩ་ཆེན་པོ་དེ་འདྲ་དོན་དུ་ཅིག་རིལ་བུ་འདྲ་བོ་དེ་འདྲ། ད་དེ་ཚོ་ལ་རིང་བསྲེལ་ལབ་ར། ཨ་ནི་ཡང་སངས་རྒྱས་ཀྱི་སྐུ་རུས་དང་སངས་རྒྱས་ཀྱི་སོ་ཚེམས་དེ་ཚོ་ལ་རིང་བསྲེལ་ལབ་དགོས་རེད། ད་གང་ལྟར་སངས་རྒྱས་ཀྱི་སྐུ་ཡི་ཆ་ཤས་ད་དེ་ཚོ་རྩ་ཆེན་པོ་ར། དེ་ལ་རིང་བསྲེལ་ལབ་དགོས་ར། དེ་རིང་བསྲེལ་དེ་བོད་ཀྱི་ལེན་ག་ལ་རྒྱ་གར་བར་དུ་དམག་བཏང་རེད་ལབ་ད། ལས་སླ་བོ་རག་གི་ཡོད་མ་རེད། དམག་གཏོང་དུས་ཨ་ནི་དམག་བྱེ་བ་ཕྲག་14གཏོང་རེད་ལབ་རེད། དམག་བྱེ་བ་ཕྲག་14ལབ་ན་ས་ཡ་14གཏོང་རེད་ཟེར་དགོས་རེད། ད་ཡིན་ན་དེ་བཤད་སྟངས་ཀྱི་རེད་མ་གཏོགས་དེ་འདྲ་དངོས་གནས་དུ་ཡིན་གྱི་མ་རེད་ར། དེ་ཁོ་བཤད་སྟངས་ཀྱི་རེད། ད་དེ་ནི་ས་ཡ་14གཏོང་རེད་ལབ་དུས། ས་ཡ་14ཏག་ཏག་གཏོང་ཡོད་མ་རེད། ད་དཔེ་གྲངས་ཀ་མང་པོ་ཅིག་གཏོང་ཡོད་པ་དེ་བརྒྱ་ཆ་100རེད། དཔེ་ཆ་བཞག་ན་ང་ཚོ་གི་ལམ་ཁ་ཅིག་ནས་དམག་མི་མང་པོ་ཅིག་རུ་སྒྲིག་ཡོང་གི་ཡོད་ན། གྲངས་ཀ་དེ་ད་ཚོད་ཚོད་ཅིག་ནས་ང་ཚོ་རྒྱབ་ཐུབ་མ་རེད་དེ། རོབ་ཚོད་དཔག་བྱེད་ཀྱི་ནི་གྲངས་ཀ་ག་ཚོད་མང་མང་ཅིག་ལབ་རྒྱག་གི་ར། ད་དེ་འདྲ་འདྲ་བོ། དེ་འདྲ་ལབ་ཡ་ལ་གྲངས་ཀ་མང་པོ་ཅིག་མེད་ན་དེ་འདྲའི་ཚོད་དཔག་གི་གྲངས་ཀ་མང་པོ་དེ་ལབ་ནུས་གི་མ་ར། དེ་ཅི་དེ་དམག་ས་ཡ་14གཏོང་རེད་ལབ་དུས་ཙམ་པ་ལ་ད་ས་ཡ་14རང་བཏང་མེད་པ་ཡིན་ན་ལ་གང་ལྟར་གྲངས་ཀ་མང་པོ་ཅིག་གཏོང་བ་དེ་ད་ཚོད་དཔག་བྱེད་ཐུབ་རེད་ལ་རེད། ད་དེ་ལས་ཞིབ་ཚགས་ཀྱི་བོད་སྲོང་བཙན་སྒམ་པོ་གི་སྐབས་ལ་དམག་མང་པོ་ཡོད་པ་དེ་ག་ནས་ར་སྤྲོད་བྱེད་ཀྱི་རེད་ཟེར་ན། དངོས་གནས་ཀྱི་དངོས་གནས་ཚུལ་གྱི་ལོ་རྒྱུས་ཅིག་ལ། ཁྲི་སྲོང་ལྡེ་བཙན་གྱི་དུས་ལ་རྒྱ་ནག་ལ་དམག་འབུམ་ཕྲག་4བཏང་རེད་ལབ་དགོས་རེད། ད་དམག་འབུམ་4། ད་དེ་དངོས་གནས་ཀྱི་ལོ་རྒྱུས་ཐོག་ནས་ར་སྤྲོད་བྱེད་དགོས་རེད། དེ་གི་བཤད་སྟངས་དེ་རྒྱ་ནག་ལ་དེ་འདྲ་གི་དམག་ཕོན་ཆེན་པོ་ཅིག་གཏོང་བ་དེ་ང་ཚོ་བོད་པ་གི་བཤད་པ་གཅིག་པུ་མ་རེད། དེ་རྒྱ་ནག་ཁོ་རང་གི་སྐབས་དེ་དུས་ཀྱི་ལོ་རྒྱུས་རྙིང་པ་ནང་ལོགས་ལ་ད་ག་རང་བྲིས་ཡོད་རེད། རྒྱ་ནག་གི་སྐབས་དེ་དུས་ཀྱི་ཐང་ཡིག་རྙིང་པ་ལ་རྒྱ་ནག་གི་རྒྱལ་རབས་དེ་དེ་དུས་ཐང་རྒྱལ་རབས་ལབ་རེད། ང་ཚོ་སྲོང་བཙན་སྒམ་པོ་སྐབས་ཁྲི་སྲོང་ལྡེ་བཙན་སྐབས་དེ་བ་ལ་ར། ད་ཐང་ཡིག་རྙིང་པ་གི་ནང་ལོགས་ལ་ཐང་རྒྱལ་རབས་སྐབས་ཀྱི་གཞུང་གི་ཁོ་རང་ཚོ་ཨོ་ཕི་ཤལ་ལི་བྲིས་བཞག་རྒྱུ་གི་རྒྱལ་རབས་རྙིང་པ་དེ་ཚོའི་ནང་ལོགས་ལ་ག་རེ་ཡོད་ཟེར་ན། བོད་ཀྱི་དམག་མི་གྲོག་ཚང་བརྡོལ་བ་ནང་བཞིན། ཨ་ནི་ང་ཚོ་གི་ས་མཚམས་ནས་དམག་རྒྱག་ག་སླེབས་སོང་ཟེར་ལབ་ཁུག་ཡོད་རེད། ད་དེ་ལབ་དུས། ས་ཆ་ཁ་ཤས་ལ་འབུ་གྲོག་མ་དཔེ་མང་པོ་ཡོད་ར་ད། འབུ་གྲོག་མ་གི་ ཁང་པ་འདྲ་བོ་དེ་འདྲ་ཁོ་རང་ཡོད་ར། ད་གྲོག་མ་མང་ས་ས་ཆ་ལ་དེ་འདྲ་ཅིག་ལ་གྲོག་མ་གི་ཚང་ཅིག་ནང་ལོགས་ལ་ད་གྲོག་མ་དཔེ་ས་ཡ་མང་པོ་ཡོད་ར། ར། ཁོང་ཚོ་གི་ལོ་རྒྱུས་ནང་ག་རེ་བཀོད་ཡོད་ཟེར་ན། བོད་ཀྱི་བཙན་པོ་གི་དམག་དེ་ཚོ་ང་ཚོ་གི་ས་མཚམས་ནས་གྲོག་མ་གི་ཚང་ཡང་རེ་ཡར་སྒོ་ཕྱེ་ནས་གྲོག་མ་ཡོང་བ་ནང་བཞིན་དེ་འདྲ་གི་ཤུགས་ཆེན་པོ་ང་ཚོ་གི་ས་མཚམས་ནས་དམག་རྒྱག་ག་སླེབས་སོང་ལབ་ཀྱི་ནས་རྒྱ་ནག་ཁོ་རང་གི་ལོ་རྒྱུས་རྙིང་པ་དེ་ཚོ་ནང་བྲིས་ཡོད་རེད། ད་དེ་ལོ་རྒྱུས་རྙིང་པ་དེ་ཚོ་ཨ་ཕ་གི་དེབ་ནང་ལོགས་ལ་ཡོད་རེད་ད། ད་དེ་ནས་ག་རེ་ར་སྤྲོད་བྱེད་ཀྱི་རེད་ཟེར་ན། ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བོད་ཀྱི་དམག་དེ་ཧ་ལས་པའི་ཤུགས་ཆེན་པོ་གྲངས་ཀ་མང་པོ་ཡོད་པ་ཅིག་ར་སྤྲོད་བྱེད་ཀྱི་རེད། བོད་ཀྱི་དམག་གྲངས་ཀ་དེ་ག་ཚོད་མང་པོ་ཡོད་པ་དེ་ནི་ག་རེ་ར་སྤྲོད་བྱེད་ཐུབ་ཀྱི་རེད་ལབ་ན། སྐབས་དེ་དུས་བོད་ཀྱི་མི་འབོར་དེ་དེ་ལས་ཀྱང་མང་བ་ཡོད་པ་ར་སྤྲོད་བྱེད་ཐུབ་ཀྱི་རེད་ལབ། ད་དེ་ནི་ས་ཡ་70་བྱུང་ཡོད་རེད་ལབ་ཡ་དེ་ག་འདྲས་བྱས་ནས་ང་ཚོ་གིས་ར་སྤྲོད་བྱེད་ཀྱི་ཡོད་ཟེར་ན། བོད་བཙན་པོ་གི་སྐབས་ལ་བོད་ལ་མི་འབོར་ས་ཡ་70་ཡོད་པ་དེ། འབྲོམ། མཁས་པ་འབྲོམ་ལབ་ཡ་དེ་གི་འབྲོམ་རྒྱལ་བའི་འབྱུང་གནས་ལབ་ཡ་ཅིག་བྱུང་རེད་ར། མཁས་པ་འབྲོམ་གྱི་གཏན་ཚིགས་ཆེན་མོ་ལབ་ཡ་གི་དཔེ་ཆ་དེའི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། སྐྱེས་པ་བྱེ་བ་3་དང་བུད་མེད་བྱེ་བ་4་ཡོད་པ་གསུངས་ཡོད་རེད་ལབ། བྱེ་བ་ལབ་ན། བྱེ་བ་རེ་རེ་ལ་ས་ཡ་10་10་ཡོད་ར། བྱེ་བ་རེ་རེ་ལ་ས་ཡ་10་10་ཡོད་ར། ད་དེ་ལབ་དུས་བྱེ་བ་ག་ཚོད་འདུག་བྱེ་བ་7་འདུག་བ། བུད་མེད་བྱེ་བ་3། བུ་བྱེ་བ་4་ཡོད་དུས་ཙམ་པ་ལ་བྱེ་བ་ག་ཚོད་ཆགས་སོང་། བྱེ་བ་7་ཆགས་སོང་། བྱེ་བ་7་དེ་ག་རེ་ཆགས་ཀྱི་རེད་ཟེར་ན། ས་ཡ་70་ཆགས་ཀྱི་རེད་ད། ས་ཡ་70། དེ་བྱེད་དུས་བོད་ཀྱི་བཙན་པོ་གི་དུས་ཚོད་ལ་མི་འབོར་དེ་ས་ཡ་70་ཡོད་པ་དེ་ལོ་རྒྱུས་དེ་ནས་ར་སྤྲོད་བྱེད་ཀྱི་ཡོད་རེད། དེའི་སྐབས་ལ་བུད་མེད་ས་ཡ་ག་ཚོད་འདུག་40་དང་ར་བུ་ས་ཡ་30་ཡོད་པ། དེ་གཉིས་བསྡོམས་ནས་ཨ་ནི་བོད་ལ་མི་འབོར་དེ་ས་ཡ་70་ཡོད་པ་དེ་ལོ་རྒྱུས་དེ་ནས་ར་སྤྲོད་བྱེད་ཀྱི་ཡོད་རེད་ལབ་ད། ད་དེ་འདྲ་གི་བོད་བཙན་པོ་གི་དུས་ཚོད་ལ་དུས་རབས་བདུན་པ་བརྒྱད་པ་གི་སྐབས་ལ་བོད་ལ་མི་འབོར་ས་ཡ་70་ཡོད་པ་ཡིན་ན། ད་ད་ལྟ་ང་ཚོ་མི་འབོར་ས་ཡ་6་ལབ་ཡ་དེ་ག་འདྲ་བྱས་ནས་ཆགས་སོང་བ་རེད་ལབ། ད་དྲི་བ་ཆེན་པོ་ཅིག་རེད་མ་རེད། འོ་ད་དེ་དྲི་བ་དེ་མ་རྒྱག་གོ་ཆུ་ཅིག་འཐུང་ནས་དྲི་བ་དེ་ལན་རྒྱག་ནས་བཞག་ད་དེ་ག་འདྲ་རེད་ལབ་ན། བོད་བཙན་པོ་གི་རྗེས་ལ་ད་ང་ཚོ་ད་ལྟ་བཤད་སྟངས་དེ་ལ་མི་འབོར་ས་ཡ་6་ཡོད་རེད་ལབ་ཡ་བྱོས་ར། ད་དེའི་བཤད་སྟངས་དེ་མདང་དགོང་ངེད་གཉིས་ཀྱི་སྐད་ཆ་ཅིག་བཤད་ཡིན་པ་དེ་དང་འབྲེལ་བ་ཡོད་རེད། མདང་དགོང་ངེད་གཉིས་གོམ་པ་རྒྱག་རེད་འདུག་སྐད་ཆ་ཅིག་ག་རེ་བཤད་རེད། བོད་ཀྱི་བཙན་པོ་གླང་དར་མ། དར་མ་འུ་དུམ་བཙན་པོ་བསད་ཚར་བའི་རྗེས་ལ་བོད་ཀྱི་བོད་རྒྱལ་ཁབ་དུམ་བུ་ཆགས་འགྲོ་ལབ་ཡིན་པ། འཐོར་འགྲོ་ལབ་ཡིན་པ། ད་དེ་ལ་བོད་སིལ་བུར་འཐོར་ལབ་རེད། འོ་བོད་སིལ་བུར་འཐོར་ཚར་བའི་གི་རྗེས་ལ་ཨ་ནི་བོད་ཀྱི་མི་འབོར་དེ་ད་མར་ཉམས་ཆག་སོང་བ། ད་དེའི་ནང་ལོགས་ལ་ངས་ཁྱོད་ཅིག་ལབ་ས། མངའ་བདག་ཁྲི་རལ་སྐབས་ལ་གྲྭ་པ་མང་པོ་བཟོས་ནས་ཨ་ནི་བོད་ཀྱི་མི་འབོར་ཉུང་རུ་ཕྱིན་ཡ་དང་ཅིག་ད་ངས་ནི་བཤད་ཡིན་པ། ད་དེ་ཚོ་དང་ཡང་འབྲེལ་བ་ཡོད་རེད། དེ་འདྲ་དེ་འདྲ་བྱས་ནས་ད་ཕྱོགས་གཅིག་ནས་བོད་ཀྱི་མི་འབོར་ཁོ་རང་རང་བཞིན་གྱི་གཞི་རྩའི་ཆ་ནས་ཏོག་ཙམ་མར་ཉམས་ཆག་ཕྱིན། ཨ་ནི་དེའི་སྒང་ལ་བོད་སིལ་བུར་འཐོར་འགྲོ་དུས་བོད་ཀྱི་ས་ཆ་དེ་ཚོ་རྦད་དེ་བོད་ཀྱི་མངའ་ཁོངས་ལ་ག་ལེ་ག་ལེ་ཕར་གཞན་དག་གི་མངའ་ཁོངས་ལ་ཤོར་འགྲོ་དུས་ཙམ་པ་ལ་རང་བཞིན་གྱི་བོད་ཀྱི་ས་ཆ་དེ་ཉུང་རུ་ཕྱིན། བོད་ཀྱི་ས་ཆ་ཉུང་རུ་ཕྱིན་དུས་ནི་མི་འབོར་དེ་རང་བཞིན་གྱི་ཉུང་དུ་ཕྱིན་པ་བཅས་ལ་ངོས་འཛིན་མ་བྱེད་ཀ་མེད་ཆགས་སོང་བ་རེད་ཟེར་ལབ་རེད། ད་དེ་ག་རེ་ལབ་དགོས་རེད་ཟེར་ན། དཔེ་ཆ་བཞག་ན་བོད་སིལ་བུར་འཐོར་ཚར་བའི་རྗེས་ལ་བོད་ཀྱི་རྒྱལ་པོ་གི་མངའ་ཐང་དེ་གཅིག་གྱུར་མེད་པ་ཆགས་ནས་བོད་སིལ་བུར་འཐོར་དུ་འགྲོ་དུས་ག་ལེ་ག་ལེ་ད་ད་ལྟ་རྒྱ་གར་གྱི་ད་ལྟ་རྒྱ་གར་ཁོངས་གཏོགས་ཆགས་བསྡད་རྒྱུ། རྒྱ་གར་ཁོངས་གཏོགས་ལ་བརྩི་བསྡད་ཡ་གི་ལ་དྭགས་ལབ་ཡ་དང་མོན་རྟ་དབང་ལབ་ཡ་དང་དེ་ནས་ད་ལྟ་འབྲུག་ལབ་ཡ་དེ་ད་ད་ལྟའི་ཆ་ལ་རྒྱལ་ཁབ་ལོགས་ཀ་ཆགས་བསྡད་ཡོད་ར། དེ་ཚོ་ཚང་མ་སྔོན་མ་བོད་བཙན་པོའི་སྐབས་ལ་བོད་ཀྱི་ས་ཆ་ར། ད་བོད་བཙན་པོའི་སྐབས་ཀྱི་བོད་ཀྱི་ས་ཆ་དེ་དེ་འདྲ་དེ་འདྲ་ཅིག་དུམ་བུ་ཆགས་ནས་བོད་ཀྱི་མངའ་ཁོངས་ནས་ག་ལེ་ག་ལེ་ཕར་བུད་འགྲོ་དུས་ད་བལ་ཡུལ་ཁོངས་གཏོགས་ལ་དེ་འདྲ་ས་ཆ་མང་པོ་ཡོད་རེད་ར། ནེ་པ་ལི་ཁོངས་གཏོགས་ལ། ད་དེ་འདྲ་མང་པོ་ཆགས་འགྲོ་དུས་ད་ལྟ་གོང་ལ་བཤད་ཕྱོགས་ཀྱི་ས་ཆ་དེ་ཚོ་དང་དེ་མ་ཡིན་པའི་ས་ཆ་མང་པོ་ཅིག་ས་ཆ་ཁོ་རང་རང་བཞིན་གྱི་བོད་ཀྱི་མངའ་ཁོངས་ནས་ཕར་ལོགས་ཀ་ཆགས་འགྲོ་དུས་ཙམ་པ་ལ་ཨ་ནི་ས་ཆ་དེ་ཚོ་ལ་ཡོད་ཕྱོགས་ཀྱི་སྔོན་མ་གི་བོད་པ་དེ་ཚོ་ཡང་རྒྱལ་ཁབ་གཞན་དག་མངའ་ཁོངས་འདྲ་བོ་ཅིག་རང་བཞིན་གྱིས་ད་བརྩི་དགོས་ཡ་ཆགས་ར། ཨ་ནི་ཆགས་དུས་དེའི་མི་ཡི་གྲངས་ཀ་དེ་ཨ་ནི་བོད་ཀྱི་མི་ཡི་གྲངས་ཀ་འདི་ཚོར་བརྩི་ཐུབ་དགོས་པ་མ་ར། དེ་འདྲ་ཆགས་འགྲོ་དུས་ཙམ་པ་ལ་ད་མི་འབོར་དེ་མར་ཉུང་རུ་འགྲོ་ཡ་གི་རྒྱུ་རྐྱེན་དེ་ཚོ་རེད་ལ། ཨ་ནི་ལྷག་པར་དུ་ད་ངས་ག་ཚོད་ཅིག་ལབ་ས། དུས་རབས་13་པའི་ནང་ལོགས་ལ་སོག་པོ་གི་དམག་བོད་ལ་ཡོང་ནས་ཨ་ནི་བོད་ཆོལ་ཁ་གསུམ་ལབ་ཡ་ཅིག་བྱུང་ནས་ད་བོད་ཀྱི་ངོས་འཛིན་འདྲ་བོ་དེ་སྔོན་མ་ཡིན་ན་བོད་ཀྱི་Tibetan Empire ལབ་དུས་ས་ཆ་དཔེ་ཆེན་པོ་བྱོས་ར། ཨ་ནི་བོད་ཆོལ་ཁ་གསུམ་ལབ་དུས་ཙམ་པ་ལ་བོད་དེ་དུས་རབས་13་ནང་ལ་ཚུར་གཅིག་སྒྲིལ་ཅིག་བྱུང་བ་ཡིན་ན་གཅིག་སྒྲིལ་བྱུང་ཡ་དེ་སྔོན་མ་བོད་ཀྱི་བཙན་པོ་གི་སྐབས་ཀྱི་མངའ་ཐང་དེ་གཅིག་སྒྲིལ་བཟོ་ཐུབ་ཡོད་མ་ར། ཨ་ནི་ཆོལ་ཁ་གསུམ་ལབ་ཡ་ཅིག་མདོ་སྟོད་མདོ་སྨད་དབུས་གཙང་ལབ་ཡ་ཅིག་མ་གཏོགས་ཨ་ནི་ཚུར་གཅིག་སྒྲིལ་བཟོ་མ་ཐུབ་དུས། ཨ་ནི་ཆོལ་ཁ་གསུམ་གྱི་ས་ཁོངས་ལ་ཨ་ནི་ད་ཕྱིས་སུ་ཨ་ནི་མིའི་གྲངས་ཀ་བརྩི་དུས་ཙམ་པ་ལ་ཨ་ནི་ས་ཡ་6་ལབ་ཡ་དེ་བྱུང་བ་རེད་ལ། ས་ཡ་6་བརྩི་སྟངས་དེ་དེ་འདྲ་ཅིག་བྱུང་བ་རེད་ལ། ད་དེ་ལབ་དུས་ད་དེང་སང་ང་ཚོ་གི་ མདོ་སྟོད་མདོ་སྨད་ལབ་དགོས་ན་འདྲ། ཁམས་དང་ཨ་མདོ་དབུས་གཙང་དེའི་ས་ཆ་གསུམ་དེ་ལ་དེང་སང་བརྩི་སྟངས་ཀྱི་དབང་དུ་བྱས་པ་ཡིན་ན། ཨ་ནི་མི་འབོར་ས་ཡ་6་ལབ་ཡ་དེ་ད་དེ་འདྲ་བྱས་ནས་བྱུང་བ་རེད་ལབ། དེའི་མངའ་ཁོངས་དེ་ད་དེ་ག་དུས་རེད་ཟེར་ལབ་པ་ཡིན་ན། ས་ཡ་6་ལབ་ཡ་གི་བརྩི་སྟངས་དེ་ཁ་གསལ་ཤོས་དེ་ག་དུས་བྱུང་བ་རེད་ལབ་ན། 1920་ཐམ་པ་ལ་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ། ངེད་གཉིས་རྒྱལ་བ་སྐུ་ཕྲེང་13་པའི་སྐབས་དེ་ག་ད་ཟེར་ལབ་ར། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ད་དཀའ་ལས་མང་པོ་འཕྲད་ཡོད་རེད། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་དབྱིན་ཇི་གིས་བོད་ལ་བཙན་འཛུལ་བྱས་ཡ། མན་ཇུ་གིས་བོད་ལ་བཙན་འཛུལ་བྱས་ཡ། ད་དེ་འདྲ་རྙོག་དྲ་མང་པོ་བྱུང་དུས། ཨ་ནི་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ད་བོད་ཀྱི་དམག་གི་སྟོབས་ཤུགས་དེ་ཡར་རྒྱས་གཏོང་དགོས་འདུག་བསམ་བྱས་ནས། དམག་གི་དམག་མི་གསར་པ་བསྡུ་ཡ་དང་། དམག་གི་མེ་མདའ་ཉོ་ཡ་དང་། ད་དེ་འདྲ་གི་ཆེད་དུ་ཨ་ནི་བོད་པ་གི་མི་ཚང་མ་གི་མིང་ཐོག་ནས་ཁྲལ་བསྡུས་རེད། ད་ཁྲལ་གསར་པ་ཅིག་དམག་ཁྲལ་ཅིག་དེ་ལུང་པ་ཚང་མ་གི་བསྡུ་དགོས་ར། དམག་གི་ཁྲལ་དེ་བསྡུ་དུས་ཙམ་པ་ལ་ཁམས་དང་ད་དབུས་གཙང་གི་ཁོངས་གཏོགས་གཅིག་པུ་ནས་མ་གཏོགས་དེ་དུས་ཨ་མདོ་ནས་བསྡུ་ཐུབ་ཡོད་ས་མ་རེད། མ་སྙོབ་དགོས་མ་རེད། ད་མངའ་ཐང་གི་ཆ་ནས་ར། བསྡུ་མ་ཐུབ་དུས་ཙམ་པ་དབུས་གཙང་དང་ད་ཁམས་ཀྱི་ཁོངས་གཏོགས་ནས་བསྡུ་དུས་ཙམ་པ་མི་རེ་རེ་གི་མིང་ཐོག་ནས་མི་རེ་རེ་གི་ལག་པ་ནས་ཊམ་ཀ་གཉིས་རེ་གཉིས་རེ། བོད་ཀྱི་ཊམ་ཀ་སྒོར་མོ་ཡོད། ད་ཊམ་ཀ་གི་སྒོར་མོ་གཉིས་གཉིས་བསྡུས་རེད་ལབ་རེད། དེ་བསྡུས་ནས་ད་དེ་དུས་ཀྱི་དངུལ་ཡར་བསྡུ་ཕྱོགས་ཀྱི་ད་དངུལ་འབོར་དེ་དང་ཨ་ནི་མིའི་གྲངས་ཀ་བསྡུར་ཡོང་དུས་ཙམ་པ་ལ་ཨ་ནི་ག་རེ་ཡོད་རེད་ལབ་ན། མི་གྲངས་འབུམ་40། འབུམ་40་ལབ་ན་ས་ཡ་4་ར། ས་ཡ་4། ས་ཡ་4། ས་ཡ་4་གི་ད་ཊམ་ཀ་བསྡུས་ཡོད་རེད། ཁྲལ་བསྡུས་ཡོད་རེད། ད་ས་ཡ་4་ཆགས་སོང་། དེའི་ནང་ལ་ཨ་མདོ་བསྡུ་ཐུབ་མ་སོང་། བསྡུ་ཐུབ་མེད་དུས་ཙམ་པ་ལ་ད་དེའི་སྒང་ལ་ཨ་མདོ་གི་ས་ཆ་དེ་ཡར་བསྣན་པ་ཡིན་ན། ཨ་ནི་མི་གྲངས་འབུམ་40་སྒང་ལ་ད་ཉུང་ཤོས་ལ་ཨ་མདོ་ལ་འབུམ་20་དེ་ཡོད་ར། ད་དེ་ཡར་བརྩིས་ནས་ཨ་ནི་འབུམ་60། འབུམ་60་ལ་ག་ཚོད་རེད། ས་ཡ། ས་ཡ་3། ས་ཡ་6་ར་དགོངས་དག་ས་ཡ་6། འོ་ས་ཡ་6་ལབ་ཡ་དེ་ད་དེ་འདྲ་བྱས་ནས་གཞི་བཞག་ས་དེ་དེ་རེད། རྡོག་རྡོག་དེ་ད་ལྟ་བོད་པ་ལ་མི་འབོར་ས་ཡ་6་ལབ་ཡ་གི་གཞི་བཞག་ས་དེ་ག་རེ་ལབ་ན། 1920། རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་བོད་ལ་དམག་ཡར་རྒྱས་གཏོང་བའི་ཆེད་དུ་བོད་པ་མི་རེ་རེ་གི་ལག་པ་དེ་ཊམ་ཀ་གཉིས་གཉིས་བསྡུས་རེད་ལབ་རེད། ཊམ་ཀ་གཉིས་གཉིས་བསྡུ་ས་དེ་ཁམས་དང་དབུས་གཙང་ནས་བསྡུ་དུས་ཙམ་པ་ལ་མི་འབུམ་40་གི་ལག་པ་ནས་བསྡུས་རེད་ལབ་རེད། དེ་ལབ་དུས་ཁམས་དང་དབུས་གཙང་གཉིས་ལ་དེ་དུས་མི་འབུམ་40་ཡོད་རེད་ལབ་རེད། ད་ཨ་མདོ་དེ་འབུམ་20་ལ་རྩིས་བསྐོར་ནས་འབུམ་40་ག་ལ་20་བརྒྱབ་དུས་འབུམ་60་ཆགས་པ་སོང་ཙང་། འབུམ་60་དེ་ས་ཡ་6་ཡིན་པའི་རྒྱུ་མཚན་གྱིས་1920་ལ་ཨ་ནི་བོད་ཀྱི་མི་འབོར་དེ་ད་ལྟའི་ཆོལ་ཁ་གསུམ་གྱི་མི་འབོར་དེ་ས་ཡ་6་ཡོད་རེད་ལབ་རེད། ད་ད་ལྟ་ང་ཚོ་གི་གཞི་བཞག་ས་བོད་པ་ལ་མི་འབོར་ས་ཡ་6་ཡོད་རེད་ལབ་གཞི་བཞག་ས་དེ་དེ་རེད། ད་ད་ལྟ་དེ་རེད། དེ་ཞྭ་སྒབ་པ་གི་སྲིད་དོན་རྒྱལ་རབས་ཀྱི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་བྲིས་ཡོད་རེད། དེ་རེད། ད་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་དེ་བྱས་རེད། ད་སྤྱིར་བཏང་བོད་ཀྱི་མི་འབོར་དེ་ད་སྔོན་མ་ས་ཡ་70་ཡོད་པ་ལ་ད་ལྟ་ས་ཡ་6་བར་དུ་སླེབས་ཡག་གི་བརྒྱུད་རིམ་དེ་ཤེས་ཚར་བ། ད་དེ་དང་འབྲེལ་བ་ཡོད་རྒྱུ་གཅིག་དེ་ག་རེ་རེད་ལབ་ན། སྤྱིར་བཏང་འཛམ་བུ་གླིང་གཅིག་གི་མི་འབོར་གྱི་འཕེལ་ཚད་འདྲ་བ་དེ་ད་མདོར་བྱས་ནས་ང་ཚོ་གི་སྐད་ཆ་ཅིག་བཤད་པ་ཡིན་ན་ག་རེ་ལབ་ན། ད་བོད་ཀྱི་མི་འབོར་དེ་1950་ཡིན་ཡོང་ལ་གང་ལྟར་རྒྱ་ནག་གིས་བོད་ལ་བཙན་འཛུལ་མ་བྱས་ཀྱི་བར་ལ། ད་1920་ནས་རྒྱལ་བ་སྐུ་ཕྲེང་13་པ་ནས་ད་རྒྱལ་བ་སྐུ་ཕྲེང་14་པ་བར་ལ་བོད་ཀྱི་མི་འབོར་དེ་ཆོལ་ཁ་གསུམ་ལ་ས་ཡ་6་ཡོད་པ་ཞིག་རེད་མ་རེད། ད་དེ་འདྲ་ཡིན་དུས་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་འབོར་དེ་ད་1950་ནས་ད་ལྟ་བར་གྱི་ད་ལོ་70་ཙམ་གྱི་ནང་ལོགས་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་འབོར་དེ་དཔེ་ཡར་འཕར་ཡོད་རེད་བ། ད་འཛམ་བུ་གླིང་སྤྱི་ཡོངས་ཀྱི་མི་འབོར་འཕར་སྟངས་དེ་ལ་བལྟས་པ་ཡིན་ན། བོད་ཀྱི་མི་འབོར་དེ་1950་ལ་ས་ཡ་6་ཡོད་ན། ད་ལྟ་ཉུང་ཤོས་ལ་ཡང་ས་ཡ་10་ལ་མ་སླེབས་ན་ལས་ས་ཡ་8་ལ་སླེབས་དགོས་ཡག་གི་གནས་སྟངས་ཡོད་རེད། ཡིན་ན་ལས་ས་ཡ་10་ལ་སླེབས་ཡོད་མ་རེད་ད། ཨ་ནི་རྒྱ་ནག་གིས་ད་བོད་ཀྱི་མི་འབོར་གྱི་སྐོར་ལ་ད་2001་ཡིན་ཡོང་དུ་སྐད་ཆ་བཤད་དུས་བོད་ཀྱི་མི་འབོར་དེ་ས་ཡ་4་མ་གཏོགས་མི་འདུག་ལབ་ཡ་དེ་འདྲ་བཤད་ཡོད་རེད། ད་ཡང་དེའི་རྗེས་ལ་སྐད་ཆ་གསར་བ་དེ་འདྲ་བཤད་ཡོད་རེད། ད་དེ་བྱེད་དུས་ཙམ་པ་ལ་སྤྱིར་བཏང་འཛམ་བུ་གླིང་གི་མི་འབོར་གྱི་ཡར་འཕར་སྟངས་དེ་བལྟས་པ་ཡིན་ན། བོད་ཀྱི་མི་འབོར་དེ་50་ཐམ་པ་ལ། 1950་ཐམ་པ་ལ་མི་འབོར་ས་ཡ་6་ཡོད་ན། ད་ལྟ་ཉུང་ཤོས་ལ་ཡང་ས་ཡ་8་ནས་10་བར་དུ་སླེབས་དགོས་ཀྱི་རེད། ད་བོད་ཀྱི་མི་འབོར་དེ་མར་ཟག་བསྡད་ཡོད་རེད་ད། ད་དེའི་རྒྱུ་མཚན་དེ་ག་རེ་བྱས་ལབ་ན། འཛམ་བུ་གླིང་སྤྱི་ཡོངས་ཀྱི་མི་འབོར་དེ་ཡར་འཕར་ཡོད་པའི་དཔེ་མཚོན་གཅིག་གཉིས་ཅིག་ལབ་པ་ཡིན་ན། དཔེར་ན་ཧྥ་རན་སི་ད་ལྟ་ཨོ་ལིམ་པིག་རྩེད་བསྡད་ཀྱི་ཡོད་ར། ཧྥ་རན་སི་ལ། ད་ཧྥ་རན་སི་ལབ་ཡག་གི་རྒྱལ་ཁབ་དེ་ལ་1950་གི་ལོ་ལ་མི་འབོར་དེ་ས་ཡ་41་དང་འབུམ་བརྒྱད་དང་ཁྲི་བདུན་དང་9600་ལྷག་ཙམ་རེད་ཤག་ར། དེ་ནས་ད་དེ་1950་ལ་ཧྥ་རན་སི་གི་མི་འབོར་དེ་ར། ད་2016་ལ་ཨ་ནི་ཧྥ་རན་སི་གི་མི་འབོར་དེ་ག་ཚོད་རེད་འདུག་ལབ་ན། ས་ཡ་66་དང་འབུམ་དགུ། ད་ ད་དཔེ་ཆ་བཞག་ན་1950་ལ་ཧྥ་རན་སི་གི་མི་འབོར་དེ་ས་ཡ་41་མ་གཏོགས་ཡོད་མ་རེད། ད་2016་ལ་ཧྥ་རན་སི་གི་མི་འབོར་དེ་ས་ཡ་66་ལ་ཡར་འཕར་ཡོད་རེད། དེ་ག་སེ་ཡར་འཕར་ཡོད་རེད་ཟེར་ལབ་དགོས་རེད། ད་རྒྱ་ནག་ཁོ་རང་གི་མི་འབོར་དེ་རྒྱ་ནག་ཁོ་རང་གི་བཤད་སྟངས་ནང་བཞིན་བྱས་པ་ཡིན་ན་1950་ལ་རྒྱ་ནག་གི་མི་འབོར་དེ་དུང་ཕྱུར་6་ཡོད་ཟེར་བ་རེད། ད་དུང་ཕྱུར་6། ད་དེང་སང་རྒྱ་ནག་གི་མི་འབོར་བཤད་དུས་ག་རེ་བཤད་དགོས་ཟེར་ན་དུང་ཕྱུར་13་ཡོད་ལབ་དགོས་རེད། ད་དེ་ལབ་དུས་སྔོན་མ་དུང་ཕྱུར་6་ཡོད་རྒྱུ་དེ་13་ལབ་དུས་ལྡབ་གཅིག་ཡར་འཕར་ཡོད་རེད། དེ་བྱེད་དུས་དངོས་གནས་བྱས་ན་བོད་ཀྱི་མི་འབོར་དེ་ཉུང་ཤོས་ལ་ས་ཡ་10་ལ་སླེབས་དགོས་རེད། ཇི་ལྟར་1950་ནས་ད་ལྟ་བར། ཡིན་ན་བོད་ཀྱི་མི་འབོར་དེ་མར་ཆག་བསྡད་ཡོད་རེད་དེ་རེད། ད་འཛམ་གླིང་སྤྱི་ཡོངས་ཀྱི་མི་འབོར་དེ་འཛམ་གླིང་སྤྱི་གི་མི་འབོར་དེ་1950་གི་ལོ་ལ་མི་འབོར་ག་ཚོད་རེད་ཟེར་ན་ཐེར་འབུམ་གཉིས་དང་ཕྱེད་ཀ་ཡོད། ད་ཐེར་འབུམ་གཉིས་དང་ཕྱེད་ཀ་རེད། ད་2020་ལ་འཛམ་གླིང་གི་མི་འབོར་དེ་ག་ཚོད་ཆགས་ཡོད་ཟེར་ན་ཐེར་འབུམ་བདུན། ཐེར་འབུམ་གཉིས་དང་ཐེར་འབུམ་བདུན་ཆགས་འདུག་དེ་ནས་ད་ལྟ་2024་ལ་འཛམ་གླིང་གི་མི་འབོར་དེ་ག་རེ་བཤད་དགོས་ཟེར་ན་ཐེར་འབུམ་བརྒྱད་ཡོད་རེད་ཟེར་ལབ་དགོས་རེད། ད་དེ་འདྲ་ལ་བསམ་བློ་གཏོང་བ་ཡིན་ན། ལྡབ་གསུམ་བཞི་ཡར་འཕར་འདུག་འཛམ་གླིང་སྤྱི་ཡོངས་ཀྱི་མི་འབོར་དང་རྒྱལ་ཁབ་བྱེ་བྲག་གི་མི་འབོར་དེ་ཚོ་ཡར་འཕར་ཡོད་རེད། ཡིན་ན་བོད་ཀྱི་མི་འབོར་དེ་མར་ཉུང་དུ་ཕྱིན་ཡོད་རེད། ད་དེའི་རྒྱུ་མཚན་དེ་ག་རེ་བྱས་ནས་བཤད་དགོས་རེད་ཟེར་ན་2020། 2001་གི་ལོ་ལ་དགོངས་དག 2001་གི་ཡས་མས་ལ་རྒྱ་ནག་གི་ཨ་ནི་བོད་ཀྱི་མི་འབོར་གྱི་བསྡོམས་འབོར་བཤད་པའི་སྐབས་ལ་ས་ཡ་4་ལྷག་ཙམ་ཡོད་པ་བཤད་ཡོད་རེད་རྒྱ་ནག་གི། ད་སྔོན་མ་དཔེར་ན་50་བར་དུ། 1920་ནས་50་བར་ལ་ས་ཡ་6་ཡོད་པ་ཡིན་ན། 2001་ལ་ས་ཡ་4་མར་ག་རེ་བྱས་ནས་ཟག་པ་རེད། ད་ཡར་འཕར་དགོས་དེ་ཡར་མ་འཕར་ནས་མར་ཟག་བསྡད་ཡོད་རེད། ད་དེ་མར་ག་རེ་བྱས་ནས་ཆག་པ་རེད་ལབ་ན། ད་དེ་ལ་རྒྱུ་མཚན་མང་པོ་ཡོད་རེད། མར་ཆག་དགོས་ཡག་གི་རྒྱུ་མཚན། ད་རྒྱུ་མཚན་དེ་ག་རེ་ལབ་ན། རྒྱུ་མཚན་གཅིག་དེ་ཕྱོགས་གཅིག་ནས་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་བོད་བཙན་བཟུང་བྱས་དུས་ཀྱི་སྲིད་ཇུས་དེ་འོག་ལ་བོད་ཁོ་རང་དུམ་བུ་མང་པོ་བཏང་ཡོད་རེད། དཔེར་ན་བོད་མི་རིགས་ཡིན་པ་ལ་བོད་ཆོལ་ཁ་གསུམ་གྱི་ནང་ལ་སྔོན་མ་ཡོད་བསྡད་པ་ལ་ཨ་ནི་བོད་མི་རིགས་ཡིན་པ་གི་ཨ་ནི་བོད་པ་རང་གི་མི་རིགས་དེ་ཁོང་ཚོ་གི་དུམ་བུ་མང་པོ་བཏང་ནས་བོད་པ་མ་རེད་ལབ་ཀྱིན། དཔེར་ན་བོད་པ་གི་ནང་ལོགས་ནས་མོན་པ་གི་རིགས། ཤར་པ་གི་རིགས། ཨ་ནི་ལ་ཡ་ད་གཏིང་པ་གི་རིགས་ལ་ཡ་ད་དེ་འདྲ་གི་བོད་ནང་ལོགས་ནས་མི་འབོར་དེ་འདྲ་ཆུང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 ་དེ་འདྲ་དབྱེ་བ་མང་པོ་སྤེལ་དུམ་བུ་མང་པོ་གཏོང་བའི་རྒྱུ་མཚན་གྱིས་ཨ་ནི་བོད་ཀྱི་མི་འབོར་དེ་མར་ཅིག་ཉུང་རུ་ཕྱིན་ཡོད་རེད། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཅིག་དེ་ག་རེ་ལབ་ན། རྒྱ་ནག་གིས་བོད་བཙན་འཛུལ་བྱས་པའི་གི་ད་ལོ་60་70་ནང་ལོགས་ལ་ཨ་ནི་བོད་ནང་ལོགས་ལ་དམར་གསོད་མང་པོ་བྱས་ར། བོད་པ་མང་པོ་དཔེ་བསད་ར། སྡེབ་གསོད་བྱེད་ཡ། བཙོན་ཁང་ནང་བཅུག་ཡ། ཨ་ནི་བོད་པ་རེ་རེ་བྱས་ནས་བསད་ཡ། ད་དེ་འདྲ་གི་དམར་གསོད་དྲག་གནོན་ཤུགས་ཆེན་པོ་བྱེད་དུས་ཨ་ནི་དེ་ཚོ་གིས་བོད་ཀྱི་མི་འབོར་དེ་མར་ཟག་ཡོད་རེད། དེ་ཟག་ཡོད་པའི་རྒྱུ་མཚན་དེ་ག་རེ་ལབ་ན། ང་ཚོ་བཙན་བྱོལ་བོད་གཞུང་གིས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་ནས་ད་ལྟ་བར་དུ་ཨ་ནི་བོད་པ་འབུམ་12་བསད་སོང་ཟེར་ལབ་དགོས་རེད། ད་འབུམ་12་ལབ་ན་ས་ཡ་1་དང་འབུམ་2་བསད་སོང་ཟེར་ལབ་དགོས་རེད། ད་ས་ཡ་1་དང་འབུམ་2་བསད་སོང་ལབ་ཡ་དེ་ལོ་60་70་གི་ལོ་རྒྱུས་བཤད་དགོས་མ་རེད། ད་1959 49་ནས་79་བར་གྱི། 49་ནས་79་བར་གྱི་ལོ་30་གཅིག་པོ་ལ་ཨ་ནི་བོད་ཀྱི་བོད་པ་ག་ཚོད་བསད་ཡོད་ཟེར་ན། རྒྱ་ནག་གིས་ས་ཡ་1་དང་འབུམ་2་བསད་ཡོད་རེད་ཟེར་ལབ་དགོས་རེད། ད་དེའི་རྗེས་ལ་ཨ་ནི་བོད་པ་བསད་ཕྱོགས་ཀྱི་གྲངས་ཀ་དེ་ཚོ་དེ་ནི་བརྩི་གི་ཡོད་མ་རེད། ད་དེའི་རྗེས་ལ་1987། 89། དེ་ནས་2008། ད་1979། ད་2008། ད་མུ་མཐུད་ནས་དཔེར་ན་ཆ་བཞག་ན་1979་གི་རྗེས་ལ་ལོ་30་40་རིང་གོང་ལ་བོད་དེ་མུ་མཐུད་ནས་དམར་གསོད་དྲག་གནོན་བྱས་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་རྒྱ་ནག་གི་ཉུང་ཤོས་ལ་ཡང་རྒྱ་ནག་གིས་བོད་བཙན་འཛུལ་དབང་བསྒྱུར་བྱས་པའི་བརྒྱུད་རིམ་ནང་ལོགས་ལ་བོད་པ་ས་ཡ་2་ལྷག་ཅིག་བསད་ཡོད་རེད། ད་དེ་ང་ཚོ་གིས་ད་ཚོད་དཔག་བྱེད་ཀྱི་ན་རོགས་བྱེད་ཐུབ་དགོས་རེད། ད་ཞིབ་ཚགས་པོ་ཞིབ་འཇུག་བྱས་ན་ཞིབ་འཇུག་བྱེད་ཡག་རྒྱུ་ཅིག་རེད། ད་དེའི་སྐོར་དེ་ཨ་ཕ་གིས་སྔོན་མ་གསང་མི་ཐུབ་པའི་གསང་བ་ལབ་ཡག་གི་དེབ་ཅིག་འདུག་རྒྱབ་ཤ་ནག་པོ་ཡོད་རྒྱུ་ཅིག་དེའི་ནང་ལོགས་ལ་ཨ་ཕ་གིས་བྲིས་ཡོད། ད་དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་པ་མང་པོ་ཅིག་གིས་ད་ལྟ་ག་རེ་བཤད་ཀྱི་རེད་ཟེར་ན། རྒྱ་མིས་བོད་པ་ས་ཡ་1་དང་འབུམ་2་བསད་སོང་ཟེར་རྟག་པར་སྐད་ཆ་རྙིང་པ་དེ་བཤད་བསྡད་ཀྱི་ཡོད་རེད། ད་དེ་བཤད་རྒྱུ་ཡོད་མ་རེད། བོད་པ་འབུམ་1་དང་ས་ཡ་2། ས་ཡ་2་དང་ས་ཡ་1་དང་འབུམ་2་རང་འབུམ་12་བསད་སོང་ལབ་ཡ་དེ་1949་ནས་ 79་བར་ལོ་30་གཅིག་པོ་ལ་བོད་པ་ས་ཡ་1་དང་འབུམ་2་བསད་ཡོད་རེད། ད་དེ་གྲངས་ཀ་རྙིང་པ་ཅིག་རེད་དོ། ད་དེའི་རྗེས་ལ་བོད་པ་དཔེ་མང་པོ་སྡེབ་གསོད་བྱེད་ཡ་དང་མུ་མཐུད་དུ་བསད་ཡ་དེ་འདྲ་བྱེད་དུས་ད་ཉུང་ཤོས་ལ་ཡང་ཨ་ནི་རྒྱ་ནག་གི་བཙན་འཛུལ་འོག་ནས་ཨ་ནི་བོད་པ་གི་བསད་རྒྱུ་དེ་ས་ཡ་2་ལྷག་ཅིག་བསད་ཡོད་རེད། ད་དེ་ང་ཚོ་འཛམ་བུ་གླིང་ལ་ཤེས་དགོས་དགོས་རེད། ཁུངས་སྐྱེལ་དགོས་དགོས་རེད། དེ་རེད། ད་ང་ཚོ་གི་དེ་འདྲའི་ལབ་བྱས་ནས་དཔེར་ན་རྒྱ་ནག་གིས་བོད་པ་ས་ཡ་2་བསད་སོང་ལབ་དུས་ཙམ་པ་ལ་ད་ངའི་དེབ་ནང་ལ་བྲིས་ཡོད་རེད། མི་གཞན་དག་ཡིས་དེ་འདྲ་བཤད་མཁན་ཡོད་རེད། དེ་འདྲ་བཤད་དུས་ཙམ་པ་ལ་རྒྱ་ནག་ཁོ་རང་ལ་མ་བདེ་བ་ཅིག་ཡོང་གི་ཡོད་པ་འདྲ་བོ་ཅིག་ང་ཚོས་ཚོར་གི་ཡོད་རེད། རྒྱུ་མཚན་ག་རེ་ཅིག་ལབ་ན། ནས་2001ལ་རྒྱ་ནག་གི་བོད་པའི་མི་འབོར་དེ་ས་ཡ་4འདུག་ཟེར་གྱི་ཡོད་རེད། ད་ཡང་ཉེ་བའི་ཆར་ལ་རྒྱ་ནག་གི་ལོ་ཁ་ཤས་ཀྱི་ནང་ལོགས་ལ་བཤད་སྟངས་གསར་བ་ཅིག་ག་རེ་བཤད་དགོས་ཟེར་ན། བོད་ཀྱི་མི་འབོར་དེ་དེ་ལས་གྲངས་ཀ་མང་ཞིག་བཤད་དགོས་རེད་ཁོང་ཚོ་གིས། དེ་བཤད་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་རྒྱ་ནག་ཁོ་རང་གིས་དེ་འདྲ་གི་གྲངས་ཀ་དེ་ཡར་སུ་མར་སུ་བཤད་དགོས་ཀྱི་རྒྱུ་མཚན་དེ་གཅིག་བྱས་ན་ང་ཚོ་བཙན་བྱོལ་ནང་ལོགས་ནས་འདི་འདྲ་གི་སྐད་ཅིག་རྒྱག་གི་ཡོད་དུས་ཨ་ནི་དེ་ལ་དཔག་པའི་གི་ཡང་རྒྱ་ནག་གི་བཤད་སྟངས་ལ་འགྱུར་བ་གཏོང་གི་ཡོད་པ་ཡོད། གཏོང་བ་ཡིན་སྲིད་ཀྱི་རེད། གང་ལྟར་འདི་ཞིབ་འཇུག་བྱེད་དགོས་ཀྱི་གནད་དོན་ཅིག་རེད་ཟེར་དེ་གནད་དོན་ཆགས་ཡོད་རེད་ཟེར་དེ་རེད། མདོར་བསྡུས་ན་ད་མཐའ་མ་ངེད་གཉིས་དེ་མཇུག་སྡོམ་འདྲ་བོ་དེ་ག་རེ་ལབ་ན། ཡོངས་གྲགས་ལ་ང་ཚོ་གི་བོད་ཀྱི་མི་འབོར་དེ་ས་ཡ་6ཡོད་ལབ་ཡ་དེ་བོད་སིལ་བུར་འཐོར་ཚར་བ་གི་རྗེས་ལ་ད་དུས་རབས་20པའི་དཀྱིལ་ས་ནས་1920ནས་ཨ་ནི་ད་1950བར་གྱི་བོད་ཆོལ་ཁ་གསུམ་གྱི་མངའ་ཁོངས་ཀྱི་བོད་མིའི་མི་འབོར་དེ་ཨ་ནི་ས་ཡ་6ཡོད་པ་བཤད་ཀྱི་ཡོད་རེད་དེ་རེད་ད། དེ་ནི་སྔོན་མ་བོད་བཙན་པོའི་མངའ་ཁོངས་ཡིན་པ། བོད་Tibet Empire་གི་མངའ་ཁོངས་ཡིན་བསྡད་རྒྱུ་གི་ནི་ཁུ་ནུ་ལ་དྭགས་དེ་སོགས་ཀྱི་གྲངས་ཀ་ཡར་བསྡོམས་པ་ཡིན་ན་ད་རྦད་དེ་ས་ཡ་6ལས་མང་བ་ཡོད་པ་དེ་ད་ལྟ་ཡང་ད་གསལ་པོ་ཞུ་བ་རེད། ད་ད་ལྟའི་ཆ་ལ་རྒྱལ་ཁབ་གཞན་དག་གི་ཁོངས་གཏོགས་ལ་བོད་པ་ཕར་ཁ་འཐོར་ནས་དཔེར་ན་ལ་དྭགས་དང་མོན་པ་དང་ཨ་ནི་བལ་ཡུལ་ཁོངས་གཏོགས་ལ་ད་ས་ཆ་མང་པོ་ཡོད་རེད། དཔེ་ཆ་བཞག་ན་གློ་ལ་ཡ་དང་དེ་ནི་ག་རེ་ལབ་དགོས་རེད། ད་ཤར་པ་རྟ་མང་གུ་རུང་དེ་ནི་ད་དོལ་པོ། ད་དེ་ནི་མང་པོ་ཅིག་འདུག་ཨ། དེ་ཚོ་དངོས་གནས་བྱས་ན་སྔོན་མ་ཡིན་ན་བོད་ཀྱི་ས་ཆ་ཡིན། བོད་ཀྱི་ས་ཆ་རེད། ཨ་ནི་མི་རིགས་དེ་བོད་ཀྱི་མི་རིགས་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་བྱས་ནས་དེ་ཚོ་ཚང་མ་ཡར་བསྡོམས་ནས་རིགས་རྒྱུད་ཀྱི་ཆ་ནས་མི་རིགས་རང་གི་ཆ་ནས་ཨ་ནི་བཤད་པ་ཡིན་ན་ད་ལྟའི་ཆ་ལ་ཡང་ད་བོད་ཀྱི་མི་རིགས་འདྲ་བོ་དེ་ཕར་ཁ་འཐོར་བསྡད་རྒྱུ། ད་ལྟ་བོད་ཆོལ་ཁ་གསུམ་གྱི་ཕྱི་ལོགས་ཀྱི་ནི་བོད་པ་དེ་ཚོ་ཚང་མ་ཡར་བསྡོམས་པ་ཡིན་ན་ཨ་ནི་ས་ཡ་10ཙམ་ཡོད་པ་དེ། ས་ཡ་10ལས་མང་ཡོད་པ་དེ་ང་ཚོ་ཚོད་དཔག་བྱེད་ཆོག་ཡ་ཅིག་རེད། ད་ཡིན་ན་དེ་ཚོད་དཔག་རང་རེད་མ་གཏོགས་ཁོ་ཞིབ་ཆ་གི་ཞིབ་འཇུག་བྱེད་བཞག་རྒྱུ་དེ་འདྲ་གང་ཡང་མ་རེད། དེ་བྱེད་དུས་དེ་ཞིབ་འཇུག་བྱེད་ཡ་ཡོད་ཀྱི་རེད། ད་དེ་རེད་རྡོག་རྡོག་དེ། ད་དེ་འདྲ་བྱས་ནས་དེ་དྲི་བ་འདི་ངས་ནི་མར་མཇུག་འདྲ་བོ་ཅིག་དྲིས་པ་ཡིན་ན། བོད་ཀྱི་མི་འབོར་དེ་ད་ད་ལྟའི་ཆ་ལ་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ། རྒྱལ་ཁབ་ཀྱི་མངའ་ཁོངས་མང་པོ་ཅིག་གི་ནང་ལོགས་ལ་དུམ་བུ་བྱས་ནས་ད། ད་ལྟའི་ཆ་ལ་ཉུང་ཉུང་ཅིག་མ་གཏོགས་ད་ང་ཚོ་ཚོར་གྲངས་ཀ་བསྟན་ཡ་ཡོད་མ་རེད་བ། ཡིན་ན་ལས་བོད་ཀྱི་རིགས་རྒྱུད་ཀྱི་ཆ་ནས་དང་ཡང་མིན་ན་སྔོན་མ་བོད་བཙན་པོའི་གི་མངའ་ཁོངས། Tibet Empire་གི་མངའ་ཁོངས་དང་འབྲེལ་བའི་གི་བོད་ཀྱི་མི་འབོར་དེ་གང་ལྟར་ས་ཡ་6ལས་མང་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་མ་འོངས་པ་ཁྱེད་རང་ཚོ་གི་མི་རབས་འདྲ་བོ་ཁྱེད་ཚོའི་སྤུ་གུ་གི་མི་རབས་འདྲ་བོ་ལ་ནི་བོད་པ་དངོས་གནས་ཀྱི་རྣམ་དཔྱོད་ཡོད་རྒྱུ་འཇོན་ཐང་ཡོད་རྒྱུ་དེ་འདྲ་བྱུང་བ་ཡིན་ན་ནི་བོད་བཙན་པོ་གི་རྒྱལ་ཁབ་དེ་སླར་ཡང་སླར་གསོ་བྱེད་ཡ་དང་གཅིག་སྒྲིལ་བྱེད་ཡ་གི་དུས་ཚོད་ཡོང་སྲིད་ཀྱི་རེད། Tibet Empire་ལབ་ཡ་དེ་མངའ་ཁོངས་དེ་གཅིག་གྱུར་བྱེད་ཡ་དང་སླར་གསོ་བྱེད་ཡ་ཡོང་མི་སྲིད་པའི་གང་ཡང་མ་རེད་བ་དེ། དེ་བྱེད་དུས་ཙམ་པ་ལ་དེ་ཡོང་མི་ཆོག་ཡ་གང་ཡང་མ་རེད་བ། དེ་ང་ཚོ་གི་ལོ་རྒྱུས་ཅིག་རེད་བ། དེ་འདྲའི་རྒྱུ་མཚན་གྱིས་ཨ་ནི་བོད་ཀྱི་མི་འབོར་དེ་ད་ས་ཡ་6ལབ་ཡ་གི་གྲངས་ཀ་དེ་ང་ཚོ་གི་མཐའ་མའི་གི་གྲངས་ཀ་དེ་མ་རེད། མཐའ་མའི་གི་གྲངས་ཀ་དེ་ཨ་ནི་བོད་ཀྱི་མི་རིགས་ཚང་མ་མངའ་ཁོངས་གཅིག་གྱུར་བྱུང་བའི་སྐབས་ཀྱི་གྲངས་ཀ་དེ་ཨ་ནི་བོད་ཀྱི་ད་མཐའ་མའི་གི་གྲངས་ཀ་དེ་ཆགས་ཡོད་རེད། དེ་ནས་མི་ཆ་ནས། ད་གྲངས་ཀ་མཐར་ཐུག་དེ་ནི་བོད་ཀྱི་དངོས་གནས་ཀྱི་གྲངས་ཀ་ཚད་ལྡན་དེ་ག་དུས་རེད་ཟེར་ན་བོད་རང་བཙན་སླར་གསོ་བྱས། ཨ་ནི་བོད་ཀྱི་མངའ་ཁོངས་དེ་གཅིག་གྱུར་བྱས་ནས་ཨ་ནི་བོད་ཀྱི་མི་འབོར་ལ་གྲངས་ཀ་བརྒྱབ་པའི་སྐབས་ལ་ཨ་ནི་བོད་ཀྱི་མི་འབོར་གྱི་མཐའ་མའི་གྲངས་ཀ་དེ་རག་གི་རེད། དེ་རེད་ད། དེ་འདྲ་ཡིན་པའི་ཆ་ནས་ད་བོད་ཀྱི་མི་འབོར་དེ་བསམ་བློ་གཏོང་ཡོང་ན་ལོ་རྒྱུས་ཀྱི་ནང་ལོགས་ལ་ཉུང་ས་མང་ས་མང་པོ་བྱུང་འདུག་མང་བའི་སྐབས་ལ་ས་ཡ་70བྱུང་བ། དེ་ནས་ས་ཡ་6ལ་མར་ཟག་པ། ད་མ་འོངས་པ་ས་ཡ་ག་ཚོད་ཆགས་ཀྱི་ཡོད་མེད་དེ་ཨ་ནི་བོད་ཀྱི་མི་རབས་རྗེས་མ་དང་ད་ཁྱེད་རང་ཚོ་དང་ཁྱེད་རང་ཚོ་གི་བུ་རབས་ཚ་རྒྱུད་དེ་ཚོ་གི་འཇོན་ཐང་དང་ད་དེ་ལ་རག་ལས་དེ་ཡོད་རེད། དེ་རེད་ད། དེ་འདྲ་ཡིན་པའི་ཆ་ནས་ད་སྔོན་མ་འདྲ་བོ་བྱས་ན་བོད་ཀྱི་མི་འབོར་དེ་ཡང་མང་པོ་རེད་ལ། བོད་མི་རིགས་ལབ་དུས་ཙམ་པ་ལ་ད་ལྟ་ནང་བཞིན་གྱི་ཁ་སྟབས་སྐྱོ་བོ་ཅིག་མ་རེད། རྒྱལ་ཁབ་མིའི་ལག་པ་ལ་ཤོར། སོ་སོ་དུམ་བུ་དང་དུམ་བུ་ཆགས། རྒྱལ་ཁབ་གཞན་དག་ནས་གཞན་དག་ལ་སྐྱབས་བཅོལ་སླེབས་བསྡད་ར། ད་དཔེ་ཆ་བཞག་ན་ཨ་ཕ་སོ་སོའི་རྒྱལ་ཁབ་ནས་རྒྱ་གར་ལ་སྐྱབས་བཅོལ་ཡོང་། རྒྱ་གར་ནས་ཨ་རི་ལ་ཡང་བསྐྱར་སྐྱབས་བཅོལ་བྱུང་། ད་འདིར་ཆགས་བསྡད་ཡོད་ར། ཁྱེད་རང་ཚོ་འདྲ་བོ་ཡིན་ན་སོ་སོའི་ལུང་པ་ལ་སྐྱེ་ཐུབ་ཡོད་མ་ར། རྒྱལ་ཁབ་གཞན་དག་ཅིག་ལ་སྐྱེ་དགོས་ཐུག་ར། ད་དེ་ད་ལྟ་གནས་སྟངས་སྐྱོ་བོ་འདི་རིགས་ཤིག་ན་སྔོན་མ་བོད་དེ་དེ་འདྲ་མ་རེད། གྲངས་ཀ་ཡང་ད་ལྟ་ནང་བཞིན་ས་ཡ་6ལབ་ཡ་ཅིག་མ་ཡིན་པ། ས་ཡ་70ཡིན་པ། ནི་མི་རིགས་དེ་དེ་འདྲའི་རླབས་ཆེན་པོ་བྱུང་རེད་ཟེར་རེད་ད། ད་དེ་རིང་ངེད་གཉིས་འདིར་བཞག་རོགས། ད་དེ་རིང་ད་བུ་མོ་དང་ངེད་གཉིས་ཀྱི་སློབ་ཚན་དེ་ད་དེ་རིང་ཐེངས་མ་བརྒྱད་པ་རེད་ར། ཐེངས་མ་བརྒྱད་པ་དེ་བྱེད་དུས་ད་སློབ་ཚན་ཐེངས་མ་བརྒྱད་པ་དེ་འདི་བཞིན་འཇོག་གི་ཡོད། དེ་ནས་བརྙན་གཟིགས་མཁན་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་དང་། ཨ་ནི་ངེད་གཉིས་ཀྱིས་འདི་ཅིག་ང་རང་གི་བུ་མོ་ལ་སློབ་ཁྲིད་བྱས་ནས་འདི་བརྙན་ལམ་ལ་འཇོག་ཡ་དེ། ད་ཅིག་བོད་པའི་རྒྱལ་རབས་ལ་བོད་པའི་གཞོན་སྐྱེས་གཞན་དག་ད་མོ་རང་གི་ལོ་ཚོད་བཟོ་འདྲ་བོ། ཨ་ནི་མོ་རང་ལོ་ཆུང་དེ་ཚོ་ཡར་འཚར་ལོངས་ཡོང་དུས་མ་འོངས་པ་ཅིག་ལྟ་ཡ་ལ་ཕན་ཐོགས་ན་བསམ་གྱིས་ནི་ངེད་གཉིས་ཀྱིས་བརྙན་ལ་བཞག་དགོས་ར། ཨ་ནི་དེ་བྱེད་དུས་ནི་སོ་སོ་ཕ་མ་ཚོ་གིས་ད་སོ་སོའི་སྤུ་གུ་ལ་ཅིག་དེ་འདྲའི་རྒྱལ་རབས་བསླབ་ཡ་གི་དོ་སྣང་ཡོད་པ་ཡིན་ན། སོ་སོ་གིས་བསླབ་ཐུབ་ན་ཡག་ཤོས་རེད། མི་རེ་རེ་གི་ཕ་མ་རེ་རེ་གིས་སོ་སོའི་སྤུ་གུ་ལ་དེ་ཐུབ་ཀྱི་མེད་ན་འདི་འདྲའི་གི་བརྙན་ གི་བཟོ་འདྲ་བོ་དེ་འདྲ་ལ་ཡང་ཅིག་ཐུགས་སྣང་གནང་བ་ཡིན་ན་ཕྲན་བུ་གི་ཕན་ཐོགས་ཡོང་གི་རེད་བསམ་པའི་གི་རེ་བ་ཐོག་ནས་བརྙན་ལམ་ལ་འཇོག་བསྡད་ཡག་གི་རྒྱུ་མཚན་དེ་དེ་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་བདུན་ཕྲག་རྗེས་མ་གི་བདུན་ཕྲག་རྗེས་མ་མ་རེད་ད། སློབ་ཚན་ཐེངས་མ་དགུ་པ་གི་སྐབས་ལ་ནི་ཡང་ཅིག་ཅིག་ཡོང་ར། ཁྱོད་ལ་སྦྱིན་པ་བཤད་ཡོད། ཁྱད་མེད། ཡ་ཡ་ནི་ཤོག།